བཀྲ་ཤིས་བདེ་ལེགས་མི་མང་། ལྷག་དཀར་བཟང་ཚང་མ་ལོ་ལ། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ད་རིང་ངས་སྐད་ཆ་བཤད་དེ་དེ་གལ་ཆེན་པོ་ཡིན། ཨ་ནི་ཁྱེད་རང་ཚོ་གིས་ཨམ་ཅོག་ཀྲོང་ཀྲོང་བྱས་ནས་ཉན་རོགས་གྱིས། འདི་དང་མཉམ་དུ་དོ་སྣང་སྤྲད་རོགས་གྱིས་ཡ་མ་རོ། ཨ་ནི། ག་ལབ་དགོས་རེད། ནམ་ཞིག་རྒྱུན་དུ་ནས་ངེད་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ལབ་མ་དགོས་རེད། ཨ་ཝེར་ནེ་སི་གཏོང་གི་ཡོད་རོ། དེ་དང་མཉམ་དུ་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ནས་ང་རང་ཚོ་ག་བ་ག་ས་ལ་འདི་ག་ལབ་དགོས་རེད། ངས་ནམ་ཞིག་རྒྱུན་དུ་ནས་ལབ་དེ་ག་ལབ་དགོས་རེད། རེ་ཌི་ཡོ་ཨེག་ཊིབ་དང་ཨ་ནི་གློག་གི་ཅ་ལག་འདྲ་བོ་དང་ཨ་ནི་གློག་ཆེམ་ཆེམ་རྒྱུག་ཡ་འདྲ་བོ་དང་མཚམས་མཚམས་ང་ཚོ་གི་ཨེ་ལི་ཡན་རེད་བསམ་ཡ་འདྲ་བོ་དང་མཚམས་མཚམས་ག་རེ་ཡང་གནམ་ལ་ཅིག་ཨེག་ཊི་བི་ཊི་ཁྱད་མཚར་དེ་འདྲ་བྱེད་ཀྱི་འདུག་ལབ་ནས་ང་ཚོ་གནམ་ལ་ཡར་ལྟ་ཡ་དཔེ་གལ་ཆེན་པོ་རེད་ད་ར་མི་མང་། སོ་ངས་ད་རིང་འདི་ནས་འགྲོ་ལ་ཕན་ཆད་འདྲ་བོ་ཅིག་བཤད་ནས་དེ་འགྲོ་ལ་ཕན་ཆད་འདི་ལ་ཨ་ནི་ཁྱེད་རང་ཚོ་གིས་སྣང་མེད་མ་བཏང་བ་བྱས། ཨ་ནི་ག་ལབ་དགོས་རེད། སི་རི་ཡས་ལེན་རོགས་གྱིས་ལབ་ནས། ཁྱེད་རང་ཚོ་སུ་དང་སུ་ཡིན་ནའི་དོ་སྣང་བྱེད་རོགས་གྱིས་ལབ་ནས། ཁྱེད་རང་ཚོ་གི་བསྡད་ས་གི་གཡས་གཡོན་གྱི་སྒང་ལ་དང་གཡས་གཡོན་སྡེ་བ་ལ་ཨ་ནི་གློག་བྱང་བྱུང་ངེས་འདྲ་བོ་དང་ཨ་ནི་ནམ་ཞག་རྒྱུན་དུ་ནས་མ་འདྲ་བ་དང་ཨ་ནི་དངོས་གནས་ཁོར་ཡུག་ནང་ལ་མེད་པ་ཅིག་ཁྱད་མཚར་ཅིག་སླེབས་ཀྱི་འདུག་ན་དེ་ཚོ་སྒང་ལ་དོ་སྣང་བྱེད་རོགས་གྱིས་ཡ་ལབ་ནས་ངས་དེ་ཅིག་ཞུ་ཡ་ཡིན་རོ། ཨ་ནི་དེ་དང་དེ་གི་བརྒྱུད་ནས་ཨ་ནི་དེ་རིང་ཁ་སང་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་འཛམ་བུ་གླིང་ལ་མི་ག་བ་ག་ས་ལ་ག་ལབ་དགོས་རེད། འཕྲོ་བརླག་འགྲོ་གི་ཡོད་རེད། འཕྲོ་བརླག་འགྲོ་གི་ཡོད་རེད་ལབ་དུས་སྒང་ལ་ཁྱེད་རང་ཚོ་མགོ་ཚོས་ཀྱི་འདུག་ཨ། ཨ་ནི་དེ་འདྲའི་འཕྲོ་བརླག་འགྲོ་གི་ཡོད་རེད། མང་པོ་ཅིག་མཉམ་དུ་ད་འཛམ་བུ་གླིང་གི་ཁྱེད་རང་ཚོ་ཇི་ཨོ་པོ་ལི་ཊིག་སི་ལ་དོ་སྣང་སྤྲད་མཁན་ཡིན་ན། འཛམ་བུ་གླིང་དོ་སྣང་སྤྲད་མཁན་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་ཚོ་གིས་མཐོང་ཐུབ་ཀྱི་རེད། ཨ་ནི་ནང་གི་གཡས་གཡོན་སྡེ་བ་དང་། ག་ལབ་དགོས་རེད། སྔོན་མ་ཡིན་ན་ག་ལབ་དགོས་རེད། མི་ལ་སྐྱོན་བྱེད་ཡ་དང་མི་ལ་ནག་པོ་བྱེད་ཡ་དང་དེ་འདྲས་ཀྱི་དོན་དག་ལ་ཨ་ནི་ག་ལབ་དགོས་རེད། ཡང་མིན་ན་མི་བཏང་གི་རེད། ཡང་མིན་ན་གང་བྱུང་མང་བྱུང་བཏང་གི་རེད། དེ་རིང་ཁ་སང་རོ་བོཊ་བཏང་གི་རེད་ད། ཧ་གོ་ཡ། རོ་བོཊ་ལབ་དུས་སྒང་ལ་ཨ་ནི་རྦད་ཁོ་རང་རོ་བོཊ་ཨ་འདྲས་མི་གི་གཟུགས་པོ་འདྲ་བོ་བཟོས་རྒྱུ་དེ་འདྲས་མ་རེད་ད། རོ་བོཊ་ལབ་དུས་སྒང་ལ་རོ་བོཊ་ག་རེ་ཡོང་སྲིད་ཀྱི་རེད། ཌྲོན་འདྲ་བོ་ཡོང་སྲིད་ཀྱི་རེད། གློག་ལེ་ཟར་འདྲ་བོ་ཡོང་སྲིད་ཀྱི་རེད། གློག་བྱང་ཆུང་ངེ་ག་འདྲས་ཡིན་ནའི་ཡོང་སྲིད་ཀྱི་རེད། ཨོ་དེ་འདྲས་ལ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད། རོ། ང་ཚོ་མི་དཀྱུས་མ་རེད་རོ། ང་ཚོ་མི་དཀྱུས་མ་རེད། དེ་ཡིན་ནའི་ཤེས་བསྡད་མཁན་དེ་ཚོ་ལ་ང་ཚོ་ལ་གནོད་སེམས་གནོད་སེམས་བྱུང་མ་སོང་བ་མ་རེད། ཡིན་ནའི་ཡང་མི་ཧ་ལས་པའི་གི་རྩ་ཆེན་པོ་དང་ཨ་ནི་མི་ག་ལབ་དགོས་རེད། གལ་གནད་ཆེན་པོ་དང་དེ་ཚོ་གི་གཡས་གཡོན་དེ་བ་ལ་དེ་འདྲའི་འདྲ་བོ་ཅིག་སླེབས་སོང་ན་ཨ་ནི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་གི་དོ་སྣང་བྱེད་རོགས་གྱིས། ཡང་ད་ལྟ་ད་ངེད་ཀྱིས་ཁྱེད་རང་ཚོ་ལ་བཤད་བཞག་དུས་སྒང་ལ་ཁྱེད་རང་ཚོས་ཁ་ཤས་ཤིག་ང་ལ་དཔང་རྟགས་ཁྱེར་ཤོག་ལབ་མདོག་ཁ་པོ་རེད། དེ་ཡིན་ན་ཡང་ཚང་མ་ལ་དཔང་རྟགས་ཡོང་མ་རེད། དུས་དང་མཉམ་དུ་མཉམ་དུ་དཔང་རྟགས་ཐོན་གྱི་རེད། ཡིན་ནོ། དེ་ཡིན་དུས་སྒང་ལ་དུས་དང་མཉམ་དུ་མཉམ་དུ་དཔང་རྟགས་ཐོན་གྱི་རེད། ཨེ་ཝེར་ནེ་སི་ཟེར་མཁན་དེ་ག་དུས་ཡིན་པ་ཡིན་ནའི་སྔ་འཛིན་ནས་ཨ་ནི་དེ་འདྲས་མ་བྱེད་ཨ། དེ་འདྲས་མ་ཟ་ཨ། དེ་བ་ལ་མ་འགྲོ་ཨ། དེ་དང་དེ་འདྲ་བོ་ཡིན་མ་འགྲོ་ཨ། དེ་འདྲས་ཡོང་གི་རེད་ད་ལབ་ནས་ཨ་ནི་དྲིན་ཆེན་ཕ་མ་གིས་བསླབ་བྱ་རྒྱག་གི་འདུག་ཨ། ཨོ་དེ་འདྲས་འདྲ་བོ་ཅིག་རེད། དེ་ཡིན་དུས་སྒང་ལ་དེ་དང་དེ་འདྲ་བོ་ལ་དོ་སྣང་བྱེད་རོགས་གྱིས་ཨ་ལས། རེད་བ། ངས་ཀྱི་དེ་ག་རེ་ལབ་ཀྱི་ཡོད། སུ་ལབ་ཀྱི་ཡོད། ག་འདྲས་ལབ་ཀྱི་ཡོད། དེ་དེ་གོ་ངས་ཀྱི་གོ་འགྲོ་གི་རེད། དེ་ཡིན་ནའི་ཡང་ཨ་ནི་ཁ་ཤས་ལ་ལབ་དུས་སྒང་ལ་ཡང་དེ་བུ་མོ་དེ་གིས་ཡང་ཅིག་བཤད་བསྡད་ཀྱི་འདུག་ལོ་བཞི་ལྔ་ནས་ཅིག་བཤད་བསྡད་ཀྱི་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱག་མཁན་མང་པོ་ཅིག་གིས་ང་ལ་སྨྱོན་མ་ལབ་ཡ་ལབ་ག་བྱེད་ཀྱི་ཡོད་རེད། ང་སྨྱོན་མེད་ད་ལོ། ཡིན་ནའི་དེ་འདྲས་ཅིག་ལབ་ཡོད་དུས་སྒང་ལ་ཨ་ནི་ཡང་ཁ་ཤས་ཀྱིས་ཡང་སྣང་མེད་དང་མཐོང་ཆུང་བཏང་མ་སྲིད་པ་མ་རེད། But take it seriously, okay? ངས་ག་རེ་ག་རེ་ལབ་ཀྱི་འདུག་བ། ཚང་མ་ལ་སི་རི་ཡས་ཊེག་བྱས་དཔེ་གལ་ཆེན་པོ་རེད་ད། ག་ལབ་ན་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་པུ་རུཕ་དང་མཉམ་དུ་ཁྱེད་རང་ཚོ་གི་མིག་ལ་མཐོང་ཡོད་རེད། ངས་ཀྱི་འདི་འདི་འདི་པུ་རུཕ་རེད། ད་ལྟ་ཡང་ལབ་ཡོད་མ་རེད། ད་དུང་ཡིན་ནའི་ཡང་མང་པོ་ཅིག་ཁྱེད་རང་ཚོ་གི་སོ་སོ་གི་མཐོང་ཡོང་དུས་སྒང་ལ་སོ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 ་སེམས་པ་ལ་འདྲའི་ཁོག་རྩིས་ཅིག་བརྒྱབ་ད། ཁོག་རྩིས་ཅིག་བརྒྱབ་ནས་འདུག་ལྟ་ད་ར། ལབ་པ་དེ་འདྲ་བོ་འདྲ་བོ་བྱུང་དང་བྱུང་མི་འདུག་ར། དེ་དང་དེ་འདྲ་བོ་ཅིག་ད་རིང་ངེད་ཀྱིས་ག་ལབ་དགོས་རེད། སི་ཀྱུ་རི་ཊི་སྒང་ལ་ཅིག་བཤད་ཡོང་དུས་སྒང་ལ་ཁྱེད་རང་ཚོ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ལབ་ནས་ངས་དེ་ཅིག་ཞུ་ཡ་ཡིན། རོ། ཨ་ནི་འཛམ་བུ་གླིང་ནང་ལ་ང་དང་ང་འདྲ་བོ་དེ་འདྲའི་ཁ་ཤས་ཅིག་ཡོད་རེད། དངོས་གནས་དེ་འདྲའི་གནས་སྟངས་དང་པོ་ནས་ཧ་གོ་མཁན་ཡིན་ན་རེད། དོ་སྣང་བྱས་ནས་ཧ་གོ་མཁན་ཡིན་ན་རེད། དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་གིས་ཨ་ནི་ཅིག་བཤད་བཞག་དུས་སྒང་ལ་ཨ་ཁོ་མི་སྨྱོན་པ་རེད། ཨ་ཁོ་ཅིག་ཐང་པོ་ཡོད་ས་མ་རེད། ཨ་ཁོ་དེ་བཤད་དེ་རེད་ལབ་འགྲོ། ཨ་ནི་གཞུག་ལ་བྱུང་ཚར་དུས་སྒང་ལ་ཨ་ཁ་ལབ་ཀྱི་ཡོད། དེ་འདྲ་བྱུང་མ་སྲིད་པ་མ་རེད། དོ་སྣང་བྱེད་རོགས་བྱས། མཐོང་གི་འདུག་ང་ག་འདྲ་ཛ་དྲག་སླེབས་འདུག་འོ་འདི་གི་ལྟ་དུས་སྒང་ལ་དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ། ནི་དེ་ཚོ་སྒང་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། འཛམ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། ཁྲ་སི་བི་སི་མང་པོ་ཅིག་ཐོན་ཡོང་དུས་སྒང་ལ་ང་ཚོ་གི་དེ་ཚོ་ལ་ག་ལབ་དགོས་རེད། མ་ཕྱི་མ་བལྟ་ལབ་དེ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་དོ་སྣང་བྱེད་བཅུག་གི་མི་འདུག་ལབ་ཅོ། ཌིས་ཊྲེག་ཤན་དཔེ་མང་པོ་སླེབས་ཀྱི་འདུག་དོ་སྣང་བྱེད་བཅུག་གི་མི་འདུག་ལབ་ནས་ང་སྐད་ཤོར་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་འདྲ་བའི་གི་ཨ་ནི་དེ་རིང་ཁ་སང་མི་གི་ལག་པ་ལ་མོ་བཱལ་རྐང་བཙུགས་ནས་མང་པོ་སྤྲད་ནས་ཨ་ནི་ག་ལབ་དགོས་རེད། མོ་བཱལ་དེ་ཨེག་སེ་སི་བལ་ཡོད་པ་འདྲ་བོ་ཅིག་བཟོས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་ཞེད་སྣང་ཚ་པོ་རྐང་བཙུགས་ནས་དེ་གི་བརྒྱུད་ནས་བཏང་མ་སྲིད་པ་མ་རེད་ལབ་ནས་ངས་འོ་དེ་ཅིག་ལབ་ཡིན། དེ་དང་མཉམ་དུ་ད་འདོད་ངས་ལབ་གི་ཡོད་ད། I'm repeating again. བློ་བྱང་བ་བྱུང་ངེས་འདྲ་བོ་དང་ཨ་ནི་བློ་གང་འཇུག་མ་འཇུག་ག་རེ་གི་རིགས་ཡིན་པ་ཡིན་ནའི་གསར་པ་འདྲ་བོ་ནམ་ཞག་རྒྱུན་དུ་ནས་མིན་པ་ཅིག་གསར་པ་འདྲ་བོ་ཅིག་དང་དེ་འདྲས་ཡོད་པ་ཡིན་ན་གསར་དུ་གང་ག་ཡག་ག་ཆགས་ཀྱི་ཡོད་མ་རེད། དེ་ཚོ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གཅིག་ཨོ་ཨ་ནི་གཉིས་པ་དེ་ག་རེ་ལབ་པ་ཡིན་ན། གནམ་ལ་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཉིན་གུང་ཡིན་ན་ཡིན། མཚན་ལ་ཡིན་ན་ཡིན། ག་དུས་ཡིན་ན་ཡིན་ལྟ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་གྱི་སེ་ཀུ་རི་ཊི་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཡིན་པ་ཡིན་ན། དྲ་རྒྱ་སྒང་ལ་ག་རེ་འགྲོ་གི་འདུག་ཨ་ནི་གནམ་ལ་ག་རེ་འགྲོ་གི་འདུག་ད་ཚང་མ་ཝ་ཡུ་རེད་བ། ཚང་མ་ཨིན་བི་ཊུ་ཝིན་ན། བར་སྣང་གི་ལ་ཆ་དེ་གོ་ར་བ། དེ་ཚོ་ལ་ང་ཚོ་དོ་སྣང་དཔེ་བྱེད་དགོས་དཔེ་གལ་ཆེན་པོ་རེད་ད། འདས་པའི་གི་ལོ་འདི་ག་ནང་ལོགས་ལ་མི་ཌི་ཡ་ཁག་ནི་ད་མང་པོ་ཅིག་གིས་ལབ་ཡོད་རེད། རེ་ཌི་ཡོ་ཨེག་ཊིབ་དེ་ཡག་པོ་མ་རེད། ཡིན་ནའི་ངེད་ཀྱི་རེ་ཌི་ཡོ་ཨེག་ཊིབ་ལབ་པ་གཅིག་པུ་རེད་མ་གཏོགས་ངེད་ཀྱི་ལབ་ཡ་དེ་དེ་དང་དེ་འདྲ་བའི་གི་གནད་འགག་མང་པོ་ཅིག་ཡོད་རེད། དེ་འདྲ་གི་བརྒྱུད་ནས་ང་ཚོ་གི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་རོ། འདི་ཅིག་ཞུ་ཡ་ཡིན། དམིགས་བསལ་གྱི་ང་ཚོ་འཛམ་བུ་གླིང་ལ་སུ་མེ་ཊར་བྱེད་ཀྱི་འདུག་འཛམ་བུ་གླིང་ལ་ཨ་ནི་ག་ལབ་དགོས་རེད། མི་གལ་གནད་ཆེན་པོ་རྩ་ཆེན་པོ་འོ་དེ་འདྲ་དང་དེ་འདྲའི་སྒང་ལ་ཨ་ནི་དེ་དང་མཉམ་དུ་ངས་ཁ་སང་ག་རེ་ཅིག་བཤད་ཡ་ལབ་པ་ཡིན་ན། ཁ་སང་ངས་དོལ་རྒྱལ་གྱི་སྒང་ནས་དེ་དང་དེ་འདྲ་བོ་ཅིག་ང་ཚོ་གི་ད་ག་ལབ་དགོས་རེད། མེད་པ་མ་རེད་ད། དོལ་རྒྱལ་འདྲ་བོ་དེ་འདྲས་མི་འདྲ་ཨིན་ཇི་ནང་ལོགས་ལ་མེད་པ་མ་རེད། ཁྱེད་རང་ཚོ་འགའ་ཤས་ཅིག་གིས་ཝའི་ཀིང་སི་ལྟ་གི་ཡོད་ལ་ས། ཝའི་ཀིང་སི་ནང་ལོགས་ལ་ཁྱེད་རང་ཚོ་གི་ག་ལབ་ཀྱི་རེད་འདི་ལ། པེ་གན་ལབ་འདྲ་བོ་དང་། ཨ་ནི་ང་རང་ཚོ་གི་ད་ལྟ་གནས་སྐབས་རིང་ལ་གོ་དང་གོ་བསྡད་བཞིན་པ་གི་ཨ་ནི་མིའུ་ཟིག་ཨིན་ཌ་སི་ཊི་རི་དེ་བ་ལ་ཨི་ལུ་མི་ནཱ་ཊི་ལབ་འདྲ་བོ་དང་སེ་ཊ་ནིག་ལབ་འདྲ་བོ་དང་ཌེ་ཝིལ་ལབ་འདྲ་བོ་དང་ཌི་མོན་ལབ་འདྲ་བོ་དང་དེ་ཚོ་གང་ག་གཅིག་པ་རིགས་ལ་ཆགས་ཀྱི་ཡོད་རེད་ད། ཨ་ནི་འདི་དང་མཉམ་དུ་ང་རང་ཚོའི་གི་ཏན་ཏྲ་མན་ཏྲ་ཡན་ཏྲ་ལབ་འདྲ་བོ་བོད་པ་ནང་ལོགས་ལ་ཡིན་ན་ཡིན། རྒྱ་གར་ནང་ལོགས་ལ་ཡིན་ན་ཡིན། རེད་བ། ཨ་ནི་དུག་ལོག་ཟ་ཡ། ཁ་ལག་ཟ་ཡ། དུག་ལོག་གོན་ཡ། ཨ་ནི་མིའུ་ཟིག་དང་དེ་ཚོ་ཚང་མ་གི་རྒྱུན་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་གི་དད་པ་བྱེད་ས་དང་སོ་སོ་གི་ཡིད་ཆེས་བྱེད་ས་དེ་དེ་དང་དེ་གི་བརྒྱུད་ནས་ང་རང་ཚོ་གི་མཚམས་མཚམས་ཨམ་ཅོག་ནང་ལོགས་ལ་གང་བྱུང་མང་བྱུང་ཉན་ཚར་བའི་རྗེས་ལ་གསང་བསྡུ་ཡ་དེ་དཔེ་གལ་ཆེན་པོ་རེད། གསང་བསྡུ་བ་ཡིན་ན་ང་ཚོ་གི་ལབ་ཡ་གཙང་མ་བཟོ་གི་ཡོད། ཆུང་ཆུང་སྒང་ལ་ང་ཚོ་ཕ་མ་གིས་གསང་ཨེ་འདྲས་བཏང་དུས་སྒང་ལ་ང་ཚོ་གསང་ཨེ་འདྲས་གསང་བསྡུས་བྱས་ང་ཚོ་མིག་ལ་ཨེ་འདྲས་ལེན་བྱས་ཨ་ནི་ཨམ་ཅོག་ལ་ཨེ་འདྲས་བྱས་ནས་གསང་བསྡུ་གི་ཡོད། དེ་ཚོ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན། མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ག་ཚོད་ཡག་པོ་བཤད་ན་ཡང་སྡུག་ཅག་རྐྱང་རྐྱང་གོ་ནས་ཨ་ནི་བད་ཁོ་རང་མིག་གི་གདོང་པ་མཐོང་བ་ཙམ་སྡུག་ཅག་མཐོང་མཁན་ཅིག་འདུག་དེ་ཚོ་ག་རེ་ལབ་ན་དེ་ཚོ་ལ་མིག་གི་མིག་འཕྲུལ་ཆགས་ཀྱི་ཡོད་རེད། ཨོ་དེ་ཚོ་ག་རེ་ལབ་པ་ཡིན་ན་ཨམ་ཅོག་ནང་ལ་སྐད་ཆ་ཡག་པོ་བླུག་གི་བླུག་གི་ལ་ཨམ་ཅོག་ཡག་པོ་མ་གོ་ཡ་དེ་ག་རེ་ལབ་ན་ཁོ་ཚོ་ལ་སྡིག་པ་གི་སྡིག་སྒྲིབ་ཀྱི་ཨ་ནི་བད་ཁོ་རང་འཐུམ་ནས་ཨ་ནི་ཡག་པོ་གོ་གི་ཡོད་མ་རེད། གཅིག་པུ་གཅིག་རྐྱང་ངས་ལབ་ཡ་དེ་མིའུ་ཟིག་དེ་འདྲས་ཉན་པ་ཡིན་པ་ཡིན་ནའི། གནས་སྐབས་རིང་ལ་ཁྱེད་རང་དེ་མིའུ་ཟིག་དེ་དགའ་ཡིན་ན་རེད། མིའུ་ཟིག་གི་ནང་ལོགས་ལ་ལི་རིག་ཚིག་དེ་དགའ་བ་ཡིན་ན་རེད། ག་རེ་དེ་ག་རེ་ཡིན་པ་ཡིན་ན་རེད། དུས་དང་མཉམ་དུ་མཉམ་དུ་ཁྱེད་རང་ཚོ་ཨམ་ཅོག་དེ་ཚོ་མི་དེ་གསང་བཏང་བྱས་ནས་ཨ་ནི་ཁྲུས་ཀྱི་བཀྲུ་ཡ་འདྲ་བོ་དང་དེ་ཚོ་དཔེ་གལ་ཆེན་པོ་རེད་ད་མི་མང་། ཨོ་ཁེ། དེ་ཚོ་ད་ག་བ་ག་མ་རེད། དེ་ང་ཚོ་སྔོན་མ་ནས་ང་རང་ཚོ་གི་ཕ་རྒྱུད་མ་རྒྱུད་རིགས་རྒྱུད་ཀྱི་སྒང་ནས་དེ་འདྲའི་གང་ག་ང་ཚོ་བྱེད་ཀྱི་ཡོད། ནང་ལ་ཆུང་ཆུང་སྒང་ལ་དུག་ལོག་དེ་བ་ལ་གསང་བཏང་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། སོ་སོ་སོ་ཡིན་ནའི་གསང་བསྡུས་ཨམ་ཅོག་དེ་བ་བསྡུས་བྱེད་ཀྱི་འདུག་ང་ཚོ་ཨེ་འདྲའི་ཕྱིན་བྱེད་ཀྱི་ཡོད། དེ་ཚོ་དཔེ་གལ་ཆེན་པོ་རེད་ད། ཨ་ནི་དེ་ག་གཅིག་པུ་ཆགས་ཚད་ཀྱི་མ་རེད། ཨ་ནི་སའེན་སི་གི་པུ་རུབ་བྱེད་ཚར་རེད། ཨེར་ནང་ལོགས་ལ་ཨེ་ནར་ཇི་ཡོད་རེད། ཆུ་ནང་ལོགས་ལ་ཨེ་ནར་ཇི་ཡོད་རེད། མེ་ལ་ཨེ་ནར་ཇི་ཡོད་རེད་ལབ་དུས་སྒང་ལ་ཨ་ནི་ས་ཆུ་མེ་རླུང་དེ་ཚོ་རྩ་ཆེན་པོ་ཡིན་དང་མེད་ང་རང་ཚོ་གི་བོད་སྐད་ནང་ནམ་ཞག་རྒྱུན་དུ་ནས་བཤད་བསྡད་དེ་ད་ག་རང་རེད། ཨ་ནི་སའེན་ཊི་ཕི་ཀ་ལི་པུ་རུབ་ཆགས་ཚར་བ་རེད། དེ་དང་དེ་འདྲ་བོ་ཡིན་དུས་སྒང་ལ་ང་ཚོ་གི་ད་དཔེར་ན་ཆ་བཞག་ན། དཔེར་ན་ལ་ཡོད་ད། ང་ཚོ་ནང་ལ་སྤུ་གུ་ཆུང་ཆུང་ཞིག་སྐྱེས་འདྲ་བོ་ཡོད་པ་ཡིན་ན་ཕྱི་ལོགས་ནས་མི་སླེབས་པ་ཡིན་ན་མི་དེ་ལམ་སང་ནང་ལ་འཛུལ་སྤུ་གུ་ལག་པ་འཐམ་ཡ་དེ་ཡག་པོ་བརྩི་གི་མ་རེད། དེ་ང་ཚོ་བོད་པ་དེ་ཚོ་དོ་སྣང་ཡོད་ཡིན་ན་མེད་ཡིན་ན་ཧ་གོ་མ་སོང་། དེ་ང་ཚོ་ཁ་ས་ནོར་ཐི་ཨིསྟ་དེ་བ་ལ་ཉི་མ་ག་ལབ་དགོས་རེད། ང་ཡང་ནང་ལ་སྤུ་གུ་ཆུང་ཆུང་དེ་འདྲ་སྐྱེས་ཡོང་དུས་སྒང་ལ་དེ་འདྲ་བྱེད་རྒྱུ་དེ་འདྲ་ངས་མཐོང་མྱོང་ཡོད། ཕྱི་ལོགས་ནས་མི་སླེབས་སོང་ན་ལམ་སང་ཆུ་ལ་ལག་པ་བཀྲུ་ཡ། དེ་ག་ལབ་ན་ཇམ་སི་དར་ཡ་འདྲ་བོ་ཞིག་མཐོང་གི་འདུག་ཨ། དེ་ག་གཅིག་པུ་ཚིག་མ་རེད། ཨེ་ནར་ཇི་ཅེན་ཇི་ཆགས་ཡོད་རེད། ཕྱི་ལོགས་ནས་སླེབས་རྒྱུ་གི་ཨེ་ནར་ཇི་ཅན་ཆགས་ཡོད་རེད། ང་ཚོ་རླུང་ལག་པ་ལ་ཨེ་ནར་ཇི་ཡོད་ལབ་དུས་སྒང་ལ་ཕྱི་ལོགས་ནས་སླེབས་དུས་སྒང་ལ་ཕྱི་ལོགས་ལ་བར་སྣང་དཀྱིལ་ལ་ག་རེ་ག་རེ་ཡོད་ག་རེ་ག་རེ་ཡོད་ཨེ་ནར་ཇི་མང་པོ་ཅིག་ཁྱེར་སླེབས་ཡོད་རེད། ད་ག་ནང་བཞིན་གྱི་ནང་ལ་སླེབས་ཚར་བའི་རྗེས་ལ་ཆུ་ལ་ལག་པ་བཀྲུས་ནས་ཨེ་ནར་ཇི་དེ་ཅན་ཅིག་བྱེད་ཡ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཆུ་ལ་ལག་མ་བཀྲུས་ན་སྐམ་སེ་སྐམ་མེ་ལ་ལག་པ་ཟིན་ཡ། ཐབ་ལ་ཐབ་ཚ་བོ་ལ་མེ་ལ་འདྲེ་བྱས་ནས་ལག་པ་དེ་འདྲས་བྱེད་ཀྱི་འདུག་ཨ། དེ་ཚོ་གང་ག་མེ་ལ་ཨེ་ནར་ཇི་ཡོད་རེད། དེ་བྱས་ནས་ནང་ལོགས་ཀྱི་ཨེ་ནར་ཇི་དེ་ལེན་ཐུབ་ཡ། ཕྱི་ལོགས་ཀྱི་ཨེ་ནར་ཇི་དེ་ཕྱི་ལོགས་ལ་བཞག་ཡ། ཨོ་དེ་འདྲས་རེད། དེ་འདྲས་བྱས་ཚར་བའི་རྗེས་ལ་གཞི་ནས་ཨ་ནི་སྤུ་གུ་དམར་འབྱར་ལག་པ་འཐམ་ན་རེད། གཞན་ཁང་སྤུ་གུ་དམར་འབྱར་is very fragile རོ། དེ་ཡིན་དུས་སྒང་ལ་ཨ་ནི་དེ་འདྲས་བྱས་ནས་སླེབས་ཀྱི་ཡོད་རེད། མི་མང་དེ་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དུས་དང་མཉམ་དུ་ང་རང་ཚོ་ད་ག་ལབ་དགོས་རེད། fast forward ཆགས་ཡིན་པའི་སྐད་ཆ། modern ཆགས་ཡིན་པའི་སྐད་ཆ། དེ་ཚོ་མཐོང་ཆུང་བཏང་གི་འདུག་ཨ། དེ་ཚོ་མཐོང་ཆུང་བཏང་ཡ་ལྷག་ཡོད་མ་རེད། དེ་ཚོ་གང་ག་དཔེ་གལ་ཆེན་པོ་རེད་ད། ད་དཔེར་ན་ཆ་བཞག་ན་ངེད་ཀྱི་ལབ་ཡ་དེ་དུག་ལོག་དེ་བ་ལས་ཨ་ནི་བསང་དུད་ཡ་ལས་འགྲོ་དང་དེ་ཚོའི་སྒང་ནས་ཨ་ནི་ཁྱེད་རང་ལྟ་དུ་རོ། ཨ་ནི་དུག་ལོག་དེ་ཚོ་དེ་རིགས་སྔོན་མ་སྔོན་མ་ཡིན་པ་ཡིན་ན་མི་གི་ཐགས་འཐག་ནི་ཨ་ནི་ག་ལབ་དགོས་རེད། དུག་ལོག་བཟོ་གི་ཡོད་རེད། རེ་ཙ་གཉིས་ཙ་བཟོ་གི་ཡོད་རེད། དེ་ཚོ་ཡིན་ནའི་ང་ཚོ་གི་ཐགས་འཐག་ཚར་བའི་རྗེས་ལ་ཚེམ་བུ་བརྒྱབ་ཚར་བའི་རྗེས་ལ་འཁྲུས་འཁྲུས་ནས་ཨ་ནི་བད་ཁོ་ར་ཌའི་ཀ་ལར་བྱེད་དགོས་འདུག་ན་བྱེད་དགོས་རེད། ག་རེ་བྱེད་དགོས་ན་བྱེད་པ་རེད། ཨ་ནི་གཞུག་ལ་ང་ཚོ་གི་ག་ཅི་དགོས་ལབ་ན་གྱོན་ཡ་ངས་དེ་བ་ལ་ང་ཚོ་གི་དེ་བསང་འདྲ་བོ་ཅིག་བཏང་བྱེད་ཀྱི་ཡོད་བ། ཨ་ནི་དེ་བ་ལ་ཨ་མེ་རི་ཀ་ལ་དབྱིན་ཇི་དེ་ཚོ་གིས་ག་ཅི་ལབ་ན་དུག་ལོག་དེ་འདྲས་གསར་པ་གསར་པ་ཀམ་པ་ནི་ནས་ཉོ་བ་ཡིན་ན་རེད། ཨ་ནི་ཨའུཊ་ལེཊ་ནས་ཉོ་བ་ཡིན་ན་རེད། བྷི་རེནཌ་ཚོང་ཁང་རྫིག་པོ་ནས་ཉོ་བ་ཡིན་ན་རེད། ག་འདྲས་འདྲ་བོ་དུག་ལོག་ཅིག་ཡིན་པ་ཡིན་ན་ཁོང་ཚོ་དང་པོ་དེ་ཁོང་ཚོ་འཁྲུད་ཀྱི་རེད་ད། You know? ཡིན་གཅིག་མིན་གཅིག་འཁྲུད་ཀྱི་རེད། ག་ཅི་ལབ་ན་དེ་བཟོ་གྲྭ་གི་བརྒྱུད་ནས་སླེབས་ཚར་བའི་རྗེས་ལ་བཟོ་གྲྭ་ལ་དུག་ལོག་སྟོང་ཕྲག་མང་པོ་དེ་འདྲ་བཟོ་གི་ཡོད་རེད། དེ་གི་སྒང་ནས་མི་གི་རྐང་པ་བར་ལ་འཛུལ་གྱི་ཡོད་རེད། ད་ག་གཅིག་པུ་མ་རེད། ཐ་ལག་ལ་འབར་ཉོག་ཐེབས་ཀྱི་ཡོད་རེད། ཇརམ་སི་ད་ག་ནང་བཞིན་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་དུག་ལོག་དེ་མ་ཊི་རི་ཡལ་དེ་བཟོ་དུས་སྒང་ལ་དུག་ལོག་དེ་ནང་ལ་ཅ་ལག་ག་རེ་ག་རེ་བླུགས་ཡོད་དེ་ཚོ་གང་ག་སྒང་ལ་རག་ལས་ཡོད། དེ་སྒང་ལ་དེ་ནང་ལོགས་ལ་ཨ་ནི་མང་པོ་ཅིག་ང་ཚོ་གི་གཟུགས་པོ་ལ་མི་དགོས་ཡ་ཅིག་སླེབས་ཀྱི་ཡོད་རེད། ད་ཚན་རིག་པ་ཚོ་གི་བཤད་སྟངས་དེ་ལ་ལྟ་བ་ཡིན་ན་ང་ཚོའི་མི་གི་གཟུགས་པོ་ནང་ལོགས་ལ་out of100%རོ། 70%ང་ཚོ་ནང་ལོགས་ལ་གཟུགས་པོ་ནང་ལོགས་ལ་པི་ལ་སི་ཊིག་ཡོད་རེད་ལབ། ད་ང་ཚོ་མི་ནང་ལོགས་ལ་པི་ལ་སི་ཊིག་ག་འདྲས་བྱུང་བ་རེད། ང་ཚོ་དྲི་བ་བཀོད་དགོས་རེད་བ། ཨ་ནི་why not ལབ་ཀྱང་ང་ཚོ་པི་ལ་སི་ཊིག་གི་པེ་ཀེ་ཇིང་ཡོད་ཀྱི་ཁ་ལག་ཟ་གི་ཡོད་རེད། ཨ་ནི་ང་ཚོ་སྐྲ་ལ་ཁ་ས་གཟུགས་པོ་བཀྲུ་བ་ཡིན་ན་ཤམ་པུ་འདྲ་བོ་བྱུག་གི་ཡོད་རེད། ཤམ་པུ་བྱུག་ཚར་ད་འདི་འདང་གི་ཡོད་མ་རེད། ཀོན་ཌི་ཤི་ནར་བྱུག་གི་ཡོད་རེད། ད་འདི་འདང་གི་ཡོད་མ་རེད། བློ་ཌ་རའི་བྱེད་ཀྱི་ཡིན་ལབ་ནས་ཨ་ནི་ག་ཡ་ཀ་ར་ཧེར་ག་རེ་སི་པི་རེ་ཡིན་ན་ཅིག་གཏོར་གྱི་ཡིན་ལབ། ད་འདི་གང་ག་པི་ལ་སི་ཊིག་འཛུལ་ཡོང་གི་ཡོད་རེད་ད། ཨ་ནི་དེ་ག་གཅིག་པུ་ཚིག་མ་རེད། ཁ་ལག་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་པི་ལ་སི་ཊིག་གི་ཁ་ལག་ཟ་གི་རེད། པི་ལ་སི་ཊིག་གི་ཀོན་ཊེ་ནར་བེད་སྤྱོད་བཏང་གི་རེད། པི་ལ་སི་ཊིག་གི་གི་ལ་སི་ནང་ལ་ཆུ་འཐུང་གི་རེད། དེ་འདྲའི་བྱས་ནས་ང་ཚོ་གཟུགས་པོ་ནང་ལ་པི་ལ་སི་ཊིག་སླེབས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དུག་ལོག་གྱོན་ཡ་དེ་འདྲའི་ནང་ལོགས་ལ་100% cotton དང་100% linen ལབ་དེ་འདྲ་ཡོད་མ་རེད། ལི་ནེན་ཡིན་པ་ཡིན་ན་ཡིན། ཀོ་ཊོན་ཡིན་པ་ཡིན་ན་ཡིན། ཨིན་ཌ་སི་ཊི་རི་གི་བརྒྱུད་ནས་སླེབས་ཀྱི་ཡོད་ཚར་རྗེས་ལ་དེ་ནང་ལོགས་ལ་ཇརམ་སི་ད་ག་ནང་བཞིན་ཡོང་གི་ཡོད་རེད། གསར་པ་རེད་ལབ་ནས་ལམ་སང་འཁྱེར་ཡོང་བ་ད་ར་གྱོན་ཆོག་ཆོག་བྱས་པ་ཡིན་ན། མི་ག་ཚོད་ཀྱི་ལག་པ་འཐམ་ཡོད་འགྲོ། ཉོ་ཡ་ངན་ལ་མི་ག་ཚོད་ཀྱི་དེ་ལ་ང་ལ་ཤོང་གི་འདུག་ད་ཤོང་གི་མི་འདུག་ཨ་ནི་ཊ་རའི་བྱས་ནས་ད་ག་ཚོད་བྱས་ཡོད་འགྲོ། འོ་དེ་ཚང་མ་ཡིན་ཚར་བའི་རྗེས་ལ་དེ་གི་བརྒྱུད་ནས་གྲིབ། ང་ཚོ་བོད་སྐད་ལ་གྲིབ་ལབ་ཀྱི་ཡོད། ཨིན་ཇི་སྐད་ལ་ག་རེ་ལབ་ཀྱི་ཡོད་ན། འདི་སྔོན་མ་ང་ཨིན་ཇི་ལ་འགྲེལ་བཤད་རྒྱག་མ་ཤེས་ནས་ལྷག་སོང་། ཨིན་ཇི་སྐད་ལ་གྲིབ་ལ་ག་རེ་ལབ་ཀྱི་རེད། སུས་ཀྱིས་ཧ་གོ་གི་ཡོད་ན་དེ་བ་ལ་བསྐུར་རོགས་བྱས། གྲིབ་འདྲ་བོ་དེ་འདྲ་ད་སླེབས་མ་སྲིད་པ་མ་རེད། ཨ་ནི་གྲིབ་ཟེར་མཁན་དེ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་ལབ་དུས་ག་ལ་ཡིན་གཅིག་མིན་གཅིག་མི་ག་ལབ་དགོས་རེད། ག་ལབ་དགོས་རེད། ད་ག་ལབ་དགོས་རེད། གྲིབ་ཟེར་མཁན་དེ་ག་འདྲ་ཡིན་ནའི་སླེབས་ཀྱི་ཡོད་རེད། You know? ང་ཚོ་གི་ཤ་ཟ་དུས་སྒང་ལ་ཤ་གི་བརྒྱུད་ནས་གྲིབ་སླེབས་ཀྱི་ཡོད་རེད། ང་ཚོ་ཤ་ཟ་གི་ཡོད་བོད་པ་ཚོ། ཤ་གི་བརྒྱུད་ནས་གྲིབ་སླེབས་ཀྱི་ཡོད་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་དེ་བ་ལ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ལབ་ནས་རེད་བ། ད་ཤ་ཟ་མཁན་མང་པོ་ཤ་དགའ་བོ་ཡོད་པ་ཡིན་ན་ཤ་ནང་ལོགས་ལ་ཤ་དུག་གི་ཨ་ནི་ག་རེ་སྨན་འདྲ་བོ་སྨན་ནག་འདྲ་བོ་དེ་འདྲས་ཨེར་མ་འདྲ་བོ་དེ་འདྲས་བླུག་ཡ་འདྲ་བོ་དང་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་རེད་བ། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། རྒན་ངས་ད་ལྟ་ལབ་ཡ་ནང་བཞིན་ཁྱེད་རང་ཚོ་གི་དུག་ལོག་དང་ཨ་ནི་ཧང་གོ་ཧང་གོ་གི་སོལ་གང་ག་པི་ལ་སི་ཊིག་ཨ་ནི་དེ་ནས་ཧང་གོ་གི་སྦུག་ལ་རྒྱུ་ཆ་མཚམས་མཚམས་ཧང་གོ་གི་སྦུག་ལ་ཕྱི་ལོགས་ནས་བཀོག་པ་ཡིན་པ་ཡིན་ནའི་སྦུག་ལ་པི་ལ་སི་ཊིག་གི་ལི་ནེན་བླུག་མ་སྲིད་པ་མ་རེད། འདི་ལའི་ནིན་ལབ་ཀྱི་འདུག་ནང་ཤ་ལབ་ཀྱི་འདུག་ནང་ཤ་རྒྱག་ཡ་དེ་ཚོ་འདི་བླུག་མ་སྲིད་པ་མ་རེད། ག་འདྲས་ཡིན་ནའི་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། དེ་ཚོ་གང་ག་བྱེད་ཡོང་དུས་སྒང་ལ་ང་ཚོ་མི་གི་གཟུགས་པོ་ནང་ལོགས་ལ་70% plastic ཡོད་རེད་ལབ་ཀྱི་ཡོད་རེད་ད་མི་མང་། དེ་འདྲས་ཡིན་དུས་སྒང་ལ་ང་ཚོ་ད་ལྟ་ད་འཛམ་བུ་གླིང་འགྱུར་བ་ཐེངས་དེ་འདྲས་ཆགས་ཡོང་གི་ཡོད་དུས་སྒང་ལ། ཨ་ནི་འདི་ང་ཚོ་ཐེངས་དང་པོ་རེད་པས་ལབ་ན་ཐེངས་དང་པོ་མ་རེད། ཉི་མ་ཉི་མ་ཡ་ཆགས་ཚར་བའི་སྐད་ཆ་རེད། ང་ཚོ་དོ་སྣང་བྱེད་ཀྱི་བྱེད་ཀྱི་བརྗེད་ཀྱི་བརྗེད་ཀྱི་དོ་སྣང་བྱེད་ཀྱི་བྱེད་ཀྱི་བརྗེད་ཀྱི་བརྗེད་ཀྱི་བྱེད་ཀྱི་ཡོད་རེད། དེ་བྱས་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ནད་ན་ཚ་མང་པོ་ཡོང་ཡ་འདྲ་བོ། གཞན་མེད་ན་སྔོན་མ་ལབ་ཡ་ལ་ག་ལབ་དགོས་ལབ་ན་འཛམ་བུ་གླིང་འདི་དང་འདི་འདྲ་བོ་ཅིག་ཡོང་བ་རེད། རྫོགས་པ་རེད། ཡོང་བ་རེད། རྫོགས་པ་རེད། ཡོང་བ་རེད། རྫོགས་པ་རེད། ད་ཡང་གསར་པ་ཡོང་གི་ཡོད་རེད་ལབ་དགོས་རེད། ཨ་ནི་མི་ཟེར་མཁན་དེ་ ཨ་ནི་evolution་ལབ་ཡ་དེ་ཨ་ནི་early human being་དང་ག་ལབ་རེད། Homo sapien་ནི་གཅིག་པོ་བྱུང་ཀྱོག་མ་རེད། དེ་སྔས་སྔས་ལས་བྱུང་ཀྱོག་རེད། ཡིན་ནའི་ག་བ་ཕྱིན་རེད། ཨ་ནི་ག་རེ་ཆགས་པ་རེད། ཡིན་ནའི་ང་ཚོ་ད་རིང་Homo sapien་གི་རྒྱུད་ནས་ད་རིང་གཞི་ནས་ཆགས་རྒྱུ་དེ་གཅིག་པོ་ང་ཚོ་དྲན་གྱི་ཡོད་རེད། ཡིན་ནའི་དེ་གི་སྔས་སྔས་དེ་བ་ལ་ང་ཚོ་བལྟ་བ་ཡིན་ན་དེ་གི་སྔས་སྔས་དེ་ལ་མི་དེ་འདྲ་བྱུང་ཡོད་རེད། མི་གཟུགས་པོ་ཆེན་པོ་དེ་འདྲ་བྱུང་ཡོད་རེད། མི་གཟུགས་པོ་ཆུང་ཆུང་ལི་ལི་པུ་ལས་འགྲོ་དེ་འདྲ་བྱུང་ཡོད་རེད། ང་ཚོ་འདི་གང་ག་དེབ་ནང་ལོགས་ནས་སླེབས་ཀྱི་ཡོད་རེད་མ་གཏོགས་འདི་གང་ག་གསར་པ་གང་ཡང་མ་རེད། དོ་སྣང་བྱེད་དགོས་ཡོད་རེད། དོ་སྣང་བྱས་པ་ཡིན་ན་giants་ལབ་ཡ་ཡོད་རེད་ལབ་ཡོད་རེད། ཨི་ལུ་མི་ཁ་སང་ལི་ལི་པུ་ལབ་ཡ་ཡོད་རེད་ལབ་ཡོད་རེད། ཨ་ནི་mermaid་ཡོད་རེད་ལབ་ཡོད་རེད། ཨ་ནི་མི་གཟུགས་པོ་ཕྱེད་ཀ་རྟ་གཟུགས་པོ་ཕྱེད་ཀ་མི་ཡོད་ཀྱོག་ཡོད་རེད་ལབ་ཡོད་རེད། ཡོད་དང་མེད་ང་རང་ཚོ་གི་དཔེ་ཆ་དང་ཨ་ནི་ག་ལབ་རེད། དགོན་པ་ནང་ལ་མཆོད་རྟེན་ནང་ལོགས་ལ་འདི་ཁོ་རང་ཚོ་གི་འདི་ག་ལབ་རེད། རྡོ་ལ་བརྐོས་ནས་ཨ་ནི་རི་མོ་ཁོ་རང་མཐོང་ཡ་འདུག་ཨ། འདི་ཚོ་ད་ག་ས་ཡོང་སྲིད་ཀྱི་མ་རེད་བ། དེ་ཡོད་རེད། མེད་པ་མ་རེད། ཨོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་འདི་ལ་འགྲེལ་བཤད་རྒྱབ་སྟངས་མ་ཤེས་དུས་སྒང་ལ་ཨ་ནི་དེ་རྨོངས་དད་རེད་ལབ་ཡ་ལ་སོགས་པ། ཨ་ནི་དེ་ག་ལབ་རེད། སྨྱོན་པ་རེད་ལབ་ཡ་ལ་སོགས་པ། དེ་imagine་བྱས་ནས་བྱེད་ཀྱོག་རེད་ལབ་ཡ་ལ་སོགས་པ། དེ་འདྲས་རྐྱང་རྐྱང་ལ་ལ་གཉིས་ཀྱིས་ཨ་ནི་ཕྱིས་སུ་ཨ་ནི་ང་ཚོ་2009 10 11 12་དེ་བ་ལ་ཨ་ནི་ང་quantum physics་ལབ་ནས་གོ་ཡ་མང་པོ་འདུག་བ། ད་quantum་ལབ་ཡ་དེ་introduce་ཆགས་ནས་གསུངས་པ། ཨ་ནི་quantum་གི་རྒྱུ་ནི་quantum་ལབ་ན་ག་ལབ་ལབ་ན། གཅིག་ཡོད་པ་འདི་ལ་འགྲེལ་བཤད་རྒྱག་མ་ཐུབ་ཡ། ཡང་ཡོད་མ་རེད་ལབ་ན་ཡོད་རེད་ལབ་ཀྱི། འོ་དེ་འདྲས་ཀྱི་རྒྱུ་ནས་ཨ་ནི་quantum physics་ལབ་ནས་གཅིག་introduce་བྱེད་ཡ་ཡོད་དུས་སྒང་ལ། ད་quantum physics་གི་རྒྱུ་ནས་ག་རེ་ག་རེ་ཡོང་གི་མི་འདུག་ང་ཚོ་Apple་ལག་པ་ལ་འཁྱེར་ནས་འགྲོ་བསྡད་ཡ་Apple mobile་དེ་ཚོ་གང་ག་ཕྱོགས་གཅིག་ནས་ལྟ་ན་འགྲེལ་བཤད་ད་དེང་སང་ཁ་ཤས་ཀྱིས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད་མ་གཏོགས་ཁ་ཤས་ཀྱིས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ད་སྔོན་མ་སྔོན་མ་ང་ཚོ་སྤྱི་ཚོགས་རྙིང་པ་ནང་ལོགས་ལ་ང་རང་ཚོ་ཕ་མ་རྒན་པ་དེ་ཚོ་གི་སྐད་ཆ་བཤད་སྟངས་ལ་བལྟས་པ་ཡིན་ན། དེ་འདྲས་སྨོན་ལམ་བརྒྱབ་གསོལ་བ་བཏབ་བྱས་པ་ཡིན་ན་ཨ་ནི་བར་སྣང་དཀྱིལ་ལ་མཁའ་འགྲོ་མ་མཇལ་ཡོང་གི་རེད་ལབ་ཀྱི་འདུག་རྗེ་བཙུན་སྒྲོལ་མ་མཇལ་ཡོང་གི་རེད་ལབ་ཀྱི་འདུག་གུ་རུ་རིན་པོ་ཆེ་མཇལ་ཡོང་གི་རེད་ལབ་ཀྱི་འདུག་ལབ་ཀྱི་ཡོད་རེད་ར། ཨ་ནི་ཨེ་འདྲས་ཡོད་ཨ་ཡིན་ན་ལབ་ཀྱི་ཡོད་རེད། ད་ང་ཚོ་སྡིག་པ་གི་ཨ་ནི་པད་ཁོ་ར་འཐུམ་ནས་ཨ་ནི་ང་ཚོ་མཇལ་གྱི་ཡོད་མ་རེད་བ། ད་མེད་པ་རེད་ལབ་ན་ལབ་སྲིད་ཀྱི་མ་རེད། གུ་རུ་རིན་པོ་ཆེ་ཁོང་རང་རང་གིས་གསུངས་ཡོད་རེད་བ། དད་པ་བྱེད་མཁན་མགོ་མཉམ་ལ་ང་ཡོད་ལབ་ནས་གསུངས་ཡོད་རེད་བ། ཡོད་ཚར་དུས་སྒང་ལ་ཡོད་མ་རེད་པས་ལབ་ན་ཡོད་རེད། ཡོད་རེད་ལབ་ན་མིག་གིས་མཐོང་ཡ་མི་འདུག་བ་ལབ་ཀྱི། མིག་གིས་མཐོང་ཡ་མེད་དེ་སོ་སོ་སྡིག་པ་གིས་མ་མཐོང་རེད་ལབ་ཀྱི། འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་མེད་པ་མ་རེད། ཡོད་རེད་རེད་བ། ཨ་ནི་ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལ་མི་སྣ་མིན་སྣ་ཚོགས་ཀྱི་བརྒྱུད་ནས་གོ་ཡ་ལ་ཨ་ནི་གཤིན་པོ་དེ་ཚོ་མཐོང་ཡ་འདུག་ལབ་འགྲོ་དེ་ཚོ་ད་ག་ཤེས་ཀྱི་མ་རེད་བ། ཁ་ཤས་ཀྱིས་དཀྲོག་གཏམ་སྤེལ་བ་ཡིན་ནའི་ཁ་ཤས་ཀྱིས་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་རེད་བ། འོ་དེ་ཚོ་ཚང་མ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་ཚང་མ་ལ་གཞི་བཞག་ནས་ངོས་ལེན་ནས་ང་ཚོ་འགྲོ་བ་ཡིན་ན་སོ་སོ་ལ་ཕན་པ། གཡས་གཡོན་ལ་ཕན་པ་རེད་བ། ཨ་ནི་ད་ལྟ་ང་རང་ཚོ་ཁ་ཤས་ཅིག་གིས་གསུང་ཡ་དེ་ད་ངས་ཡང་སེ་ཡང་སེ་ཁྱོད་རང་ཚོ་ལ་དེ་གིས་ལབ་སོང་དེ་གིས་ལབ་སོང་ལབ་ནས་ལབ་མ་དགོས་པ་བྱས། གོ་ཡོད། ད་ངའི་live་ནང་ལ་ཐེངས་མང་པོ་ལབ་ཚར་ཡིན། དཔེར་ན་ང་ཚོ་དུང་རྒྱ་གླིང་བུས་ནས་ཞལ་འདོན་སྐྱོར་ནས་སྨོན་ལམ་བརྒྱབ་ནས་བྱེད་ཡ་དེ་ཚོ་གང་ག་ཨ་ནི་བཟང་སྤྱོད་རྐྱང་རྐྱང་ཡིན་དུས་སྒང་ལ་དེ་བཟང་སྤྱོད་དེ་སོ་སོ་གི་ཁ་ནས་སྐྱོར་དུས་ཡིན་ན་སོ་སོ་ལ་ཕན་པ། ཨམ་ཅོག་གོ་དུས་སྒང་ལ་སོ་སོ་ལ་ག་ཚོད་ཕན་གྱི་འདུག་བ། དེ་དང་དེ་ནང་བཞིན་གྱི་བར་སྣང་དཀྱིལ་ལ་ཡོད་དེ་ནས་སེམས་ཅན་ཐམས་ཅད་ད་མ་མཐོང་ཀྱོག་ལངས་ནས་འགྲོ་བསྡད་ཀྱོག་ཨ་ནི་སེམས་པ་མ་སྐྱིད་པོ། ཨ་ནི་ལམ་ཁ་བརླག་ཀྱོག་དེ་འདྲ་ཡོད། དེ་ཚོ་ལ་ཕན་གྱི་ཡོད་རེད། དངོས་གནས་ལྷ་དང་མཁའ་འགྲོ་མ་ཡོད་ན་ཁོ་རང་ཚོ་ལ་མཆོད་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་འབུ་དང་འབུ་སྲིན་འདྲ་བོ་དེ་ཚོ་ཡིན་པ་ཡིན་ན་དེ་ཚོ་གི་ཨམ་ཅོག་ནང་ལོགས་ལ་དེ་དང་དེ་འདྲ་བོ་ཅིག་གོ་ཡོང་དུས་སྒང་ལ་དེ་ཚོ་ལ་ཕན་འགྲོ་གི་ཡོད་རེད་ལབ་ནས། ཨ་ནི་དེ་འདྲའི་ཡིན་དུས་སྒང་ལ་ང་ཚོ་དེ་འདྲའི་སྒང་ལ་དོ་སྣང་ཨོ་ཙི་བྱེད་དགོས་ཀྱི་འདུག་ད་ཞེ་དྲག་ཁྱེད་རང་གིས་ཆོས་ཕྱོགས་ཀྱི་སྒང་ནས་ད་spiritual་གི་ངང་ནས་ཁྱེད་རང་ཚོ་འགྲོ་སྙིང་མ་བྲོ་ན་ཡང་། practically་བརྒྱུད་ནས་བལྟས་པ་ཡིན་ན་ཡང་ཁྱེད་རང་ཚོ་ལྟ་དང་རོ། ཟ་ཡ་བཏུང་ཡ། ཞོགས་ཀས་མིག་གདངས་ནས་ཡར་ལངས་ནས་བཟུང་བ། དགོང་དག་མར་ཉལ་ཉལ་བར་དུ་ས་བུན་ཡི་ཙི་སོ་འཁྲུ་སོ་སྨན་ནས་བྱས་ནས་chemicals་གང་ག་བེད་སྤྱོད་བཏང་དགོས། chemicals་ནང་ལོགས་ལ་ག་རེ་དང་ག་རེ་ཡོད། ག་རེ་དང་ག་རེ་མེད། ང་ཚོ་གཟུགས་པོ་ནང་ལོགས་ལ་མ་དགོས་ཡག་གི་ཅ་ལག་མང་པོ་ཅིག་ཡོད། འཛུལ་འགྲོ་གི་ཡོད། དེ་འདྲའི་བྱེད་དུས་སྒང་ལ་ང་ཚོ་གི་གཟུགས་པོ་100%་ནས་70%་འདྲ་བོ་ཅིག་plastic་ཆགས་འགྲོ་གི་ཡོད་རེད་ལབ་ནས། འོ་དེ་ཚོ་ལ་ཁྱེད་རང་ཚོ་དོ་སྣང་བྱེད་དགོས་ཀྱི་རེད། ད་དེ་དང་མཉམ་དུ་ངས་ད་ཅི་སྔོན་ལ་ཞུས་པ་ནང་བཞིན། ཨ་ནི་ང་ཚོ་ནམ་ཞག་རྒྱུན་དུ་ནས་མ་མཐོང་བ་ཅིག་གསར་པ་ཅིག་མཐོང་། མ་བྱུང་བ་ཅིག་གསར་པ་ཅིག་བྱུང་། ཨ་ནི་ཁྱད་མཚར་འདྲ་བོ་དང་ཡ་མཚན་པོ་འདྲ་བོ་དང་ཨ་ནི་བློ་ཆ་མ་ཆི་མི་འདྲ་བོ་དང་དེ་འདྲས་མཐོང་སོང་ན་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ད་ལབ་ནས་ངས་དེ་ཅིག་ཞུ་ཡ་ཡིན། ཨོ་ཁེ། དེ་དང་མཉམ་དུ་ངས་ཁྱེད་རང་ཚོ་ལ་སྔོན་མ་ཡང་ཐེངས་གཅིག་ལབ་པ་ཡིན། དེ་རིང་ཁ་སང་མི་གིས་མི་ལ་གནོད་པ་བྱེད་ཡ་ལ་གང་བྱུང་མང་བྱུང་བཏང་དགོས་མ་རེད་ད། ད་དཔེར་ན་ཆ་བཞག་ན་ཏན་ཏར་མན་ཏར་ཡན་ཏར་ནས་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན། དེ་དང་དེ་འདྲ་བོ་གི་ཨ་ནི་མི་སྙོབ་མ་དགོས་ས་ལ། དེ་རིང་ཁ་སང་robot་དེ་བཏང་དགོས་རེད། དེ་བྱས་ནས་AI་ཟེར་མཁན་དེ་ཕྱོགས་གཅིག་ནས་བལྟས་ན་ཡག་པོ་དཔེ་རེད། ང་ཚོ་བྱེད་མ་ཐུབ་ཡ་ཅིག་ང་ཚོ་robot་ལ་བྱེད་བཅུག་robot་ལ་ཡ་robot། འཕྲུལ་ཆས་ཀྱིས་བཟོས་བཞག་ཡོད། འོ་དེ་ཚོ་ལ་ང་ཚོ་གིས་བསྐུལ་ཐུབ་ཀྱི་ཡོད་རེད། གཡོག་བསྐུལ་ཐུབ་ཀྱི་ཡོད་རེད། ང་ཚོའི་མི་གིས་བྱེད་མ་ཐུབ་ཡ་ཅིག་ཁོ་ཚོ་གིས་བྱེད་ཐུབ་ཀྱི་ཡོད་རེད་ར། ཡིན་ན་ཡང་དེ་རིང་ཁ་སང་དེ་ཚོ་རང་ལ་བསམ་བློ་ངན་པ་བཏང་མཁན་ཅིག་ཡིན་པ་ཡིན་ན། ཀུན་སློང་བཙོག་པ་ཅིག་ཡིན་པ་ཡིན་ན། ད་ག་རང་ལ་ལོག་སྤྱོད་བེད་སྤྱོད་བཏང་ནས། ཨ་ནི་ལས་ཀ་བྱེད་བསྡད་མཁན་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་བྱས་ནས་AI་གི་བརྒྱུད་ནས་ཡག་པོ་མི་འདུག་ལབ་ཀྱི་ཡོད་རེད་མ་གཏོགས་གཞན་AI་སླེབས་ནས་ཡག་པོ་བྱུང་བ་རེད་བ། ང་ཚོ་རྒྱ་གར་ལ་ད་རིང་ད་ལྟ་རང་ཕོན་བཏང་ནས་ཕོན་བཏང་ནས་སྐད་ཆ་བཤད་ཡ་ཡོད་རེད། སྐད་ཆ་ག་རེ་ག་རེ་དང་ག་རེ་འདྲ་བོ་ཅིག་ཡིན་ན་མིག་དང་མིག་ལ་འདུག་སེ་མཐོང་ནས་མཐོང་ཡང་ནས་སྐད་ཆ་བཤད་ཡ་དེ་འདྲའི་ཡོད་རེད་རེད་བ། དེ་འདྲའི་ཚང་མ་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ། ཁ་ཤས་ཀྱིས་བེད་སྤྱོད་ལོག་པ་བཏང་ནས་ཨ་ནི་དྲ་རྒྱ་ནང་ལོགས་ལ་ག་ཚོད་བཀང་བཞག་གི་འདུག་ཨ་ནི་མིག་མཐོང་གི་མཐོང་གི་ལ་རྐང་བཙུགས་ནས་ད་ལྟ་AI་གིས་གང་བྱུང་མང་བྱུང་བཟོས་ཡོང་དུས་གང་ལ་ཡིན་ན་མེད་ན་བསམ་བསམ་འདྲ་བོ་བཟོ་གི་འདུག་བ། དེ་ཚོ་གང་ག་ག་རེ་ལབ་ན་ང་ཚོ་མི་དང་མི་གི་ནང་ལོགས་ལ་ཡིད་ཆེས་བརླག་གཏོར་བྱེད་བཅུག་གི་ཡོད་རེད་ད། དེ་ཕན་ཐོགས་ཀྱི་ཡོད་མ་རེད། ད་ཕྱོགས་གཅིག་ནས་ད་ག་ནང་བཞིན་གནས་ཚུལ་དེ་གོ་ཡ་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ད་ག་ནང་བཞིན་གྱི་གནོད་པ་བྱས་ནས་དེ་ལ་གོ་ཡ་མེད་པ་ཅིག་བཟོས་ཡོད་དུས་གང་ལ་ང་ཚོ་མི་ཡིན་ལ་མེད་ལ་ཆགས་ཀྱི་ཡོད་རེད། དེ་བྱས་ནས་ཨ་ནི། སོ་སོ་ཕ་མ་ཡིན་ན་འདྲ། སོ་སོ་ནང་གི་མི་རྒན་པ་ཡིན་ན་འདྲ། སོ་སོ་གི་བླ་མ་ཡིན་ན་འདྲ། དེ་དང་དེ་འདྲ་བོ་ཅིག་ཨ་ནི་ཚོད་ཟིན་དགོས་ཡ་དང་ཚོད་སྒང་ལ་བསྡད་ཡ་དང་ཨ་ནི་གཏིང་ཟབ་པོ་ལ་རྩ་བ་བཙུགས་ནས་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་དགོས་ཡ་དེ་རྒྱུ་མཚན་འདི་རེད། མི་གི་མི་རྒྱུད་ཆང་ས་འདྲ་བོ་ཅིག་བརྒྱབ་པ་ཡིན་ན་དེ་རིང་ཁ་སང་ད་བུ་དང་བུ་མོ་དགའ་ན་དགའ་རེད་ལབ་ཡ་ཅིག་པགས་པ་གདོང་པ་དགའ་ན་དགའ་རེད་ལབ་ཡ་ཅིག་སྙེ་མ་སྙེ་མ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཕ་རྒྱུད་མ་རྒྱུད་རིགས་རྒྱུད་ལྟ་ཡ་འདྲ་བོ་དང་དེ་ཚོ་གང་ག་གལ་ཆེན་པོ་དེ་འདུག་སེ་ཆགས་ཡོང་གི་ཡོད་རེད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་ཁྱེད་རང་ཚོ་ལ་ངས་ག་རེ་ལབ་ཡ་ལབ་ན། ད་དང་པོ་ད་རིང་འདི་བ་ལ་སྤྱི་ཚོགས་དྲ་རྒྱ་སྒང་ལ་ཨ་ནི་མི་དེ་ཚོ་ད་ཁ་སང་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་ལངས་མཁན་ཡིན་ན་རེད། འོས་བླུག་མཁན་ཡིན་ན་རེད། ཁ་ས་ཡི་གེ་སྒང་ནས་དབུས་འོས་བསྡུ་ལྷན་ཁང་ནས་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་ཅིག་ཁ་ས་ལས་ཀ་བྱེད་ཡིན་ལབ་ནས་བྱས་པ་ཙམ་ཨེ་འདྲས་9 to 5་འདྲ་བོ་ཅིག་གི་ལས་ཀ་ཅིག་བྱས་བཞག་བཞག་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། དོ་སྣང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། ག་རེ་ལབ་ན། འདི་འོས་བསྡུ་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་ད་རིང་འོས་མི་སྒང་ལ་དངོས་གནས་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡོང་ཐུབ་མཁན་དེ་ད་ག་ཚོད་ཁ་ཁུ་ཅིག་མ་ཤེས་ནས་བསྡད་མཁན་ཅིག་དགོས་ཀྱི་ཡོད་མ་རེད་ད། ད་ག་གནས་སྐབས་རིང་ང་བྱེད་ཡ་ནི་ག་ཡ་བྱེད་ཀྱི་མ་རེད། ཡིན་ན་ཡང་བོད་མི་སྒྲིག་འཛུགས་སྲུང་སྐྱོབ་བྱེད་ན་འགྲིག་གི་འདུག་ལབ་བྱས། བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་ལ་ཡོན་ཏན་དགོས་རེད་ད། སློབ་སྦྱོང་དགོས་རེད་ད། དོ་སྣང་དགོས་རེད་ད། མ་གཏོགས་ད་ག་ཚོད་སུ་ཐེབས་ཐེབས་རྐུབ་བཀྱག་སྒང་ལ་ཡོང་ནས་བསྡད་ཡ་དེ་མ་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ། དངོས་གནས་དོ་སྣང་བྱེད་རོགས་གྱིས། ཁྱེད་རང་ཚོ་འོས་བསྡུ་སྒང་ལངས་མཁན་ཡིན་པ་ཡིན་ན་ཡང་དོ་སྣང་བྱེད་རོགས་གྱིས། དེ་བོད་མིའི་སྒྲིག་འཛུགས་ཀྱི་ཞབས་བཀྱག་སྒང་ལ་ཡོང་ཡ་ལབ་ཡ་དེ་ཞབས་བཀྱག་ག་འདྲས་དང་ག་འདྲས་ཡིན་པ་ཡིན་ན་ཧ་ལས་པའི་གི་རྩ་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ད་ག་བ་ག་སུ་ཐེབས་ཐེབས་ཡོང་ཡ་ཅིག་མ་རེད་ད། ད་ག་བ་ག་རྐུབ་བཀྱག་ཚ་པོ་གཅིག་པོ་བྱེད་ཡ་མ་རེད་ད། ང་ཚོ་འདས་པའི་གི་ལོ་འདི་ག་ནང་ལོགས་ལ་ཡི་གེ་སྒང་ནས་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ང་རང་ཚོ་ད་ལྟ་ཡོང་མཁན་གསར་པ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཐེབས་ཐེབས་ཐེབས་ལ་ང་འདི་ལ་བླུག་གི་ཡིན་ད་འདི་ལ་བླུག་གི་ཡིན་གདོང་པ་པགས་པ་དགའ་སོང་ང་རང་གྲོགས་པོ་གྲོགས་མོ་ཡིན་ལབ་ནས་བླུག་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། དངོས་གནས་དེ་མི་དེ་གིས་ང་ཚོ་སྤྱི་ཚོགས་ལ་ལས་ས་རེད་དམ་མ་རེད། ང་རང་ཚོ་མ་འོངས་པ་ལ་དངོས་གནས་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་ཐུབ་ས་རེད་དམ་མ་རེད་ཀྱི་སྒང་ལ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། མི་མང་ཁྱེད་རང་ཚོ་སུ་ལ་འོས་བླུག་ན་བླུག་སུ་ལ་འོས་བླུག་ན་བླུག་ཡིན་ནའི་བསམ་བློ་ཡག་པོ་བཏང་ནས་བླུག་མ་གཏོགས་ཁྱེད་རང་ཚོ་གི་ད་རིང་གི་མི་རབས་དེ་གི་འཐུས་ཤོར་བཏང་ཡ་ཉེན་ཁ་ཡོད་རེད་ད། ང་ཚོ་ད་ལྟ་བར་དུ་འགྲེལ་ལོ་རྒྱག་ནས་སླེབས་པ་རེད། ལོ་བཞི་དང་ལྔ་དེ་ནང་ལོགས་ལ་ངས་ཁྱེད་རང་ཚོ་ལ་རེ་རེ་གཉིས་གཉིས་འགྲེལ་བཤད་བརྒྱབ་པ་ཡིན། ད་དུང་ཡིན་ན་ཡང་ཁྱེད་རང་ཚོ་དེ་འདྲའི་ཅིག་རྗེས་ལུས་ཐེབས་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་སོ་སོ་ལག་པ་དེ་སོ་སོ་ཁ་ནང་བླུགས་ནས་སོ་རྒྱག་ཡ་མ་གཏོགས་ལྷག་ཡོད་མ་རེད་ད། དེ་དངོས་གནས་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཡར་ཁྲིད་ན་རེད་མར་ཁྲིད་ན་རེད། ང་རང་ཚོ་གི་སྤྱི་ཚོགས་དེ་ཚགས་ཚུད་པོ་བཟོས་ན་རེད་མ་བཟོས་ན་རེད། དེ་ང་རང་ཚོ་ཚང་མའི་གི་ལག་པ་ལ་འགན་ཡོད་རེད། ང་རང་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལ་ལངས་ཀྱི་ཡོད་ཡིན་ཙང་། ངས་ཀྱི་འདི་ལབ་དུས་སྒང་ལ་ཧ་ལ་མ་སོང་ན། ཁྱེད་རང་ཚོ་ལ་ངས་ཀྱི་ང་ལ་བླུག་ལབ་རྒྱུ་འདྲ་བོ་ཅིག་གོ་གི་རེད་དེ། ཁྱེད་རང་ཚོ་སུ་ལ་བླུག་ན་བླུག་ཡིན་ནའི་དངོས་གནས་སྤྱི་ཚོགས་ལ་ཕན་པ་ཅིག་དང་སྤྱི་ཚོགས་ལ་བདག་པོ་རྒྱག་མཁན་ཅིག་དང་སྤྱི་ཚོགས་ལ་དོ་སྣང་བྱེད་མཁན་ཅིག་བླུག་དགོས་རེད་མ་གཏོགས། སོ་སོ་གི་རང་དོན་རྐྱང་རྐྱང་སྒྲུབ། སྒེར་དོན་རྐྱང་རྐྱང་སྒྲུབ་བྱས་ནས་འགྲོ་མཁན་དེ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་རེད། ཁ་ཤས་དངོས་གནས་སྤྱི་ཚོགས་འདིའི་ནང་ལོགས་ལ་ཞབས་ཕྱི་ཞུས་ནས་ལོ་འདི་ག་ཕྱིན་སོང་ལབ་ཀྱི་འདུག་ད་དུང་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་90་བེད་སྤྱོད་བཏང་ཡག་གི་སྒང་ལ་སྐད་ཆ་བཤད་ཀྱི་འདུག་རོ། ཧ་ལ་མ་སོང་ན། མི་འདི་ཚོ་ངོ་སྤྲོད་བཏང་ག་ཁྲིད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ལགས་ལ་ངོ་སྤྲོད་བཏང་དགོས་ཡ་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ང་ཚོ་ལ་མི་དགོས་ཀྱི་འདུག་ལབ་པ་ཡིན་ན། ང་བྱེད་ཐུབ་ཀྱི་ཡོད། ང་བྱེད་ཀྱི་ཡིན། ང་རང་རང་ དཀའ་ལས་རྒྱག་གི་ཡིན་ལབ་མཁན་དེ་འདྲ་དགོས་ཀྱི་ཡོད་རེད་མ་གཏོགས། ང་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་གི་ཡིན། ང་བོད་མི་སྒྲིག་འཛུགས་ཀྱི་སྡིངས་ཆ་བེད་སྤྱོད་བཏང་གི་ཡིན། ཨ་ནི་དེ་ནས་ང་རང་སྒེར་དོན་བྱས་ནས་ང་རང་གི་ནང་དང་ཁྱིམ་ཚང་དཀྲུགས་ནས་འགྲོ་གི་ཡིན། ང་འདི་གི་སྒང་ནས་འདི་སྡིངས་ཆ་འདི་གི་སྒང་ནས་ང་མི་ལ་ངོ་ཤེས་བྱས་ནས་འགྲོ་གི་ཡིན་ལབ་པ་ཡིན་ན་དེ་འདྲ་འདྲ་བོ་མི་དགོས་ཀྱི་ཡོད་མ་རེད། ང་ཚོ་འཛམ་བུ་གླིང་ལ་བོད་པ་ཟེར་མཁན་འདི་ངོ་སྤྲོད་བཏང་ཚར་བ་རེད། རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན་འཛམ་བུ་གླིང་ལ་འོད་ནང་བཞིན་ཉི་མ་ཤར་བ་ནང་བཞིན་འོད་ཀྱིས་ཁྱབ་བསྡད་ཡོད་རེད། ང་ཚོ་མི་སུ་དང་སུ་ཡིན་པ་ཡིན་ན་ང་ཚོ་འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་མཐོང་སོང་བ། འཛམ་བུ་གླིང་གུ་ནས་ཚུར་སླེབས་སོང་བ། རྒྱལ་བ་རིན་པོ་ཆེ་རྩ་ལ་འཛམ་བུ་གླིང་གུ་ནས་རྡ་རམ་ས་ལ་ལ་ཚུར་སླེབས་ཚར་བ་རྗེས་ལ་ང་དང་ཁྱོད་འདྲ་བོ་མི་སྐྱོ་མ་དེ་ཚོ་གིས་མི་རུ་ཁ་འགྲོ་འགྲོ་ནས་རྒྱལ་བ་རིན་པོ་ཆེ་ངོ་སྤྲོད་བཏང་ག་འགྲོ་གི་མ་རེད། འདི་དང་གཅིག་པ་ངས་ཁྱེད་རང་ཚོར་དཔེ་མཚོན་ཅིག་ག་རེ་བཤད་སྙིང་བྲོ་ལབ་པ་ཡིན་ན། སྔོན་མ་ཡང་ཌོ་ནལ་ཊམ་ཐེངས་དང་པོ་ཐོབ་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ག་རེ་ལབ་པ་ལབ་ན། རྒྱལ་བ་རིན་པོ་ཆེ་ཌོ་ནལ་ཊམ་ལ་བཅར་བཅུག་ན་ལབ། དེ་དུས་སྒང་ལ་ངས་ཀྱིས་ད་ག་ས་དེ་དུས་སྒང་ལ་ངས་ག་རེ་བཤད་པ་རེད་ལབ་ན། མི་ཁོག་མཐོང་མེད་མགྱོགས་ཅིག་གིས་ཨ་ནི་དེ་འདྲས་རང་ལབ་ཀྱི་རེད། ནོར་བུ་རང་ལ་ཡོད་དུས་སྒང་ལ་ནོར་བུ་གི་ནོར་ནམ་མ་ཆོད་མཁན་ཅིག་མི་ཁོ་རེད་ལབ་ངས་དེ་དུས་ལབ་པ་རེད། ཌོ་ནལ་ཊམ་རྒྱལ་བ་རིན་པོ་ཆེ་བཅར་དགོས་ཀྱི་འདུག་ན་ཌོ་ནལ་ཊམ་ཁོ་རང་མར་ཡོང་གི་རེད། ཨ་རི་གི་སྲིད་འཛིན་དང་ཨ་རི་གི་མི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་བཅར་ཚར་བ་རེད། ཁོ་རང་ཚོ་གི་དུས་ཚོད་སྟོན་གྱི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་ཚར་ཡོད། རྒྱལ་བ་རིན་པོ་ཆེ་ཕར་ཕྱི་རྒྱལ་ཁབ་ལ་དེ་རྐང་བཙུགས་ནས་ག་ལབ་དགོས་རེད། ཁྲིད་དགོས་ཡ་ད་ཨ་ནི་དེ་འདྲ་ཆགས་ཀྱི་ཡོད་མ་རེད། མི་ཁོ་རང་ཚོ་དོ་བདག་སུ་དང་སུ་ཡིན་པ་ཡིན་ནའི་འཛམ་བུ་གླིང་མཐར་སླེབས་ཀྱི་ཡོད་རེད། ཚུར་མཇལ་ཁ་ཡོང་བ་ཡིན་ན་ཁོ་རང་ཚོ་ལ་བསོད་ནམས་ཡོད་པ་ཡིན་ན་ཁོ་རང་ཚོ་ཚུར་སླེབས་ཀྱི་རེད་བ། དེ་གཅིག་རེད། གཉིས་པ་དེ། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་ཡིན་ན་རེད། ལས་བྱེད་ཀྱི་སྡིངས་ཆ་སྒང་ལ་ཡིན་པ་ཡིན་ན་རེད། ང་བྱེད་ཐུབ་ཀྱི་ཡོད། ང་ཀླད་པ་དཀྲུག་ཐུབ་ཀྱི་ཡོད། ང་ལག་པ་རྐང་པ་གཡུག་ཐུབ་ཀྱི་ཡོད། ངས་བྱེད་ཀྱི་ཡིན་ལབ་ཡ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ད་དུང་ཡིན་ན་ཡང་མི་མང་གི་རྒྱབ་སྐྱོར་ལ་རག་ལས་བསྡད་ཡ་འདྲ་བོ་དང་། ད་དུང་ཡིན་ན་ཡང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་དེ་བེད་སྤྱོད་བཏང་ཡ་ལ་བསྡད་ཡ་འདྲ་བོ་དང་། ཨ་ནི་ད་དུང་ཡིན་ན་ཡང་བླ་མ་བླ་ཆེན་གྱི་ཨ་ནི་མིང་དང་མཚན་དང་གང་ག་བེད་སྤྱོད་བཏང་ཡ་གི་དུས་ཚོད་ལ་མ་རེད། རེད་བ། དེ་ཚང་མ་ཡིན་ཚར་བའི་རྗེས་ལ་བསམ་བློ་ཡག་པོ་བཏང་རོགས་གྱིས། ཁྱེད་རང་ཚོ་འོས་མི་སྒང་ལངས་མཁན་ཡིན་པ་ཡིན་ན་རེད། འོས་བླུག་མཁན་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་གང་ག་བསམ་བློ་བཏང་དགོས་རེད་ད། ད་ལྟ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱེད་རང་ཚོ་གི་མཐོང་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ད་ལྟ་ཇི་ཨོ་པོ་ལི་ཊིག་སི་སྒང་ལ་བལྟས་པ་ཡིན་ནའི་འཛམ་བུ་གླིང་ག་འདྲའི་ཆགས་ཀྱི་འདུག་དང་པོ་ཁ་སང་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་དེ་འཇུས་ནས་ག་འདྲའི་ཆགས་ཀྱི་འདུག་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། དེ་ཡིན་དུས་སྒང་ལ་ང་ཚོ་ང་རང་ཚོ་གི་མཐའ་སྣེ་ནང་ལོགས་ལ་ཡོད་རྒྱུ་དེ་ལ་ང་ཚོ་ལྟ་དགོས་ཀྱི་རེད། ང་རང་ཚོ་གི་མདུན་ལ་ཡོད་རྒྱུ་དེ་ལ་ང་ཚོ་གི་ལས་ཀ་ལས་དགོས་ཀྱི་རེད་མ་གཏོགས། ང་ཚོ་མ་བསྙབ་ས་དང་ཕྱི་ལོགས་དང་དེ་བ་ལ་ང་ཚོ་གི་སྐད་ཆ་བཤད་ནས་མ་འགྲོ་ས་དེ་བ་ལ་ང་ཚོ་གི་འཚང་ཁ་བརྒྱབ་ནས་ཆོ་ཡ་ཡོད་མ་རེད། འཚང་ཁ་བརྒྱབ་པས་ཐུབ་ཀྱི་མ་རེད། དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མགོ་སྐོར་བཏང་ཡ་གི་སྐད་ཆ་རྐྱང་རྐྱང་རེད། མི་མང་། དེ་ཡིན་དུས་སྒང་ལ་བསམ་བློ་ཡག་པོ་བཏང་རོགས་གྱིས། ང་ཚོ་ད་ལྟ་འདས་པའི་ནང་ལོགས་ལ། ཕྱི་ལོགས་ཀྱི་མི་ང་ཚོ་ནང་ལོགས་ལ་ང་ཚོ་བོད་པའི་གི་པགས་པ་གོན། བོད་སྐད་རྒྱབ། བོད་ཡིག་བྲིས་བྱས་ནས་མཆན་བོད་པ་གི་སྒང་བྲིས་བྱས་ནས་ང་ཚོ་ནང་ལོགས་འཛུལ་ཡོང་དུས་སྒང་ལ་ང་ཚོ་ང་རང་ཚོ་གི་གཡས་གཡོན་ལ་མི་ག་འདྲས་འདྲ་བོ་ཅིག་འདུག་ཨ་ལ་དེ་བ་ལ་དོ་སྣང་བྱེད་ཡ་རེད། ང་རང་ཚོ་གི་ནང་ལོགས་ལ་ག་འདྲས་ཆགས་འདྲ་བོ་བྱས་ནས་ང་ཚོ་གི་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་ཡ་དང་ཚགས་ཚུད་པོ་བཟོ་ཡ་དང་། ང་ཚོ་གི་སྤྱི་ཚོགས་འདི་ལ་ག་རེ་བྱས་ན་ཡག་ག་འདུག་ག་འདྲས་བྱས་ནས་མི་མང་ལ་ང་ཚོ་གི་གོ་བ་སྤེལ་ཐུབ་ཀྱི་འདུག་གོ་བ་སད་ཐུབ་ཀྱི་འདུག་སྒྲིག་འཛུགས་འདི་ནང་ལོགས་ལ་ང་ཚོ་སྒྲིག་འཛུགས་ག་འདྲས་འདྲ་བོ་ཅིག་འཁྱེར་ཡོང་ཐུབ་ཀྱི་འདུག་སྒྲིག་འཛུགས་དེ་ག་འདྲས་གནས་དགོས་ཀྱི་འདུག་སྒྲིག་འཛུགས་ག་འདྲས་འདྲ་བོ་ཅིག་དགོས་ཀྱི་འདུག་ད་དུས་དང་མཉམ་དུ་འགྱུར་བ་འགྲོ་གི་འགྲོ་གི་ལ། འདི་ནང་ལོགས་ལ་ང་ཚོ་སྒྲིག་འཛུགས་ག་འདྲས་ཅིག་དགོས་ཀྱི་འདུག་དེ་འདྲའི་ལྟ་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ད་ག་ཚོད་ཁ་གཡང་མིག་གཡང་བྱས་ནས་མགོ་སྐོར་བཏང་ནས་འགྲོ་བསྡད་མཁན་དེ་ཚོ་ང་ཚོ་དགོས་ཀྱི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་རྙོག་དྲ་མང་པོ་ཅིག་སླེབས་བཞག་རྒྱུ་དེ་ནང་ལོགས་ལ་རྙོག་དྲ་ཁ་ཤས་རྙོག་དྲ་རྙིང་པ་རྐྱང་རྐྱང་བྲིས་སླེབས་ཀྱི་ཡོད་རེད། དེ་ཚོ་གང་ག་ང་ཚོ་ད་རིང་ཐག་གཅོད་པ་དང་མཉམ་དུ་བཅད་དགོས་ཀྱི་ཡོད་རེད། ལ་ཡ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་ཤག་ལབ་ནས་ཞེ་པོ་ཅིག་ཛ་དྲག་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བྱུང་བསྡད་རྒྱུ་གི་རྙོག་དྲ་རྙིང་པ་དེ་ཚོ་གཙང་མ་མ་བཟོ་དུས་སྒང་ལ། དེ་རང་འཇགས་རང་འཇགས་སླེབས་ཡོང་དུས་སྒང་ལ་ང་རང་ཚོ་གི་མི་རབས་དང་མི་རབས་སྤུ་གུ་དང་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ད་ག་རང་ད་ག་རང་རྙོག་དྲ་ནང་ལོགས་ལ་ཡང་བསྐྱར་ཡང་བསྐྱར་འཛུལ་དགོས་ཡ་ཆགས་ཀྱི་ཡོད་མ་རེད། ང་དང་ང་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་དེ་ང་རང་ཚོ་གི་པ་ཕ་གི་སྐབས་ཀྱི་བྱུང་བཞག་རྒྱུ་གི་གནས་སྟངས་དེ་ཚོ་གང་ག་ང་དང་ང་འདྲ་བོ་དེ་ཚོ་མྱངས་ཡོང་དུས་སྒང་ལ། ད་དུང་ཡིན་ནའི་མ་འོངས་པ་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་མྱངས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་ཚོ་གང་ག་ད་རིང་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ལངས་མཁན་དེ་ཚོ་གང་ག་གི་གཙང་མ་བཟོ་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་མི་མང་གི་ཡིན་པ་ཡིན་ནའི་དེ་དང་དེ་འདྲ་བོ་དེ་ཚོ་ག་བ་ག་ས་ལ་སྐོར་སྐྱོད་འགྲོ། ཨ་ནི་མི་མང་ལ་མགོ་སྐོར་བཏང་འགྲོ། སྐད་ཆ་གང་བྱུང་མང་བྱུང་བཤད་ཕྱིན་འགྲོ་གི་འདུག་ན། ཨིན་ཊར་བིའུ་ཡིན་མདོག་མདོག་དང་གང་བྱུང་མང་བྱུང་ད་མི་མང་ལ་ག་ལབ་དགོས་རེད། ངོ་སྤྲོད་བཏང་བ་དང་འོས་མི་གི་ངོ་སྤྲོད་བཏང་ཡ་དང་དེ་འདྲ་སྒང་ལ་འགྲོ་གི་འདུག་ན། མི་མང་ཁྱོད་རང་ཚོ་གི་དྲི་བ་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་གི་དཀའ་ངལ་བདག་པོ་རྒྱག་གི་ཡིན་པས་རྒྱག་གི་མིན་པས་ལབ་ནས་དྲི་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དོ་གལ་གྱི་རྙོག་དྲ་ཡིན་ན་འདྲ། ཆུ་བཞི་སྒང་དྲུག་གི་རྙོག་དྲ་ཡིན་ན་འདྲ། དེ་དང་དེ་མཉམ་དུ་ད་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་ བློ་བཟང་སེང་གེ་སླེབས་ནས་གསུངས་པ་གི་རྙོག་དྲ་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་བདག་པོ་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་གཡོལ་ས་ཡོད་མ་རེད་ད། ཡོད་མ་རེད་གཡོལ་ས། ད་ག་རང་སྐོར་ར་རྒྱབ་སླེབས་བསྡད་ཀྱི་ཡོད་རེད། བློ་བཟང་སེང་གེ་ཟུར་པ་ཡིན་ལབ་ནས་ཟུར་ལ་བསྡད་ཚར་བ་རེད། ད་དུང་ཡིན་ནའི་རྙོག་དྲ་དེ་ང་ཚོ་སྤྱི་ཚོགས་ནང་སླེབས་ཡོང་དུས་གང་ལ་ང་ཚོ་བདག་པོ་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་ང་ཚོ་བཟོ་ཐུབ་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡིན་པ་དང་མིན་པ་ཅིག་མང་པོ་ཅིག་ཡོད་རེད་དེ་ང་ཚོ་དབྱེ་བ་ཕྱེ་ཐུབ་མ་རེད། དེ་འཛམ་བུ་གླིང་ཨིན་བོལ་ཡོད་རེད། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པ་རྐྱང་རྐྱང་ཡིན་དུས་གང་ལ་ང་ཚོ་དེ་གོ་ཐབས་བྱེད་ཐུབ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། དེ་གོ་ཐབས་བྱེད་ཐུབ་དགོས་ཀྱི་ཡོད་རེད། དབུ་མའི་ལམ་ཡིན་ན་ཡིན། ང་རང་ཚོ་གི་བོད་པའི་གི་འཐབ་རྩོད་ཡིན་ན་ཡིན། རྒྱ་མི་ལ་ཌའི་ལོག་བྱས་ནས་སྐད་ཆ་བཤད་ཀྱི་ཡིན་ལབ་ཚར་ཡོད་ཅེས་ལ་ང་རང་ཚོ་ནང་ཁུལ་ལ་སྐད་ཆ་བཤད་ནས་མ་གོ་ཡ་དེ་ག་རེ་རེད་ཟེར་ནས་ང་ཚོ་དེ་རྩ་བ་ལ་སླེབས་དགོས་ཀྱི་ཡོད་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡང་ཡོད་མ་རེད་ད། འོ་དེ་ཅིག་ངས་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་བྱུང་དང་བྱུང་བསྡད་པའི་བར་ལ་རྙོག་དྲ་justice for this དང་justice for that འདྲ་བོ་དེ་འདྲ་མང་པོ་སླེབས་ཀྱི་འདུག་ཨ། དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་གང་ལ། ཕྱོགས་གཅིག་ནས་ང་ཚོ་གི་ཡི་གེ་སྒང་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་ཁྲིམས་དང་སྒྲིག་གཞི་བཟོ་ཤེས་ཀྱི་ཡོད་མ་རེད། ངོ་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་མི་མང་ནང་ལོགས་ལ་ཁོ་རང་ཚོ་ལས་ལྷག་ཙམ་གྱི་ཡོན་ཏན་མི་མང་ནང་ལོགས་ལ་ཡོད་དུས་གང་ལ་མི་མང་གིས་སྐད་ཆ་གང་བྱུང་མང་བྱུང་ཞིག་བཤད་ཡོང་དུས་གང་ལ་ཁོ་རང་ཚོ་ཨབ་སི་མ་འདུས་བྱས་ནས་ད་ལྟ་བར་དུ་དཀའ་ངལ་མྱངས་སོང་ཨ། ལོ་4་དང་5་དེ་ནང་ལོགས་ལ་ང་རང་ཚོ་གི་བོད་མི་སྒྲིག་འཛུགས། བོད་མི་སྒྲིག་འཛུགས། བོད་མི་སྒྲིག་འཛུགས་ལ་ད་རིང་གི་ཉིན་མོ་ལ་བོད་མི་སྒྲིག་འཛུགས་ཀྱི་སྒང་ལ་དེ་སྔའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ཨ་ནི་རྒྱུན་ལས་དང་ཁོ་རང་ཚོ་དང་ཨ་ནི་ད་ལྟ་ག་ལབ་དགོས་རེད། ཁྲིམས་ཞིབ་ཁང་ལ་ནི་ཁོ་རང་ཚོ་དང་ཨ་ནི་དེ་ནས་མ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་དེ་སྔའི་དང་དམངས་གཙོ་ཀ་བ་གསུམ་དང་ཁོ་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི། ཁོ་རང་ཚོ་གི་བརྒྱུད་ནས་ད་དུང་ཡིན་ནའི་མི་མང་གིས་བོད་མིའི་སྒྲིག་འཛུགས་ལ་ན་རྒྱབ་སྐྱོར་བྱེད་རྐྱང་བྱེད་ཀྱི་རེད་བསམ་ན་དེ་ནོར་བ་རེད་ད། ག་ལབ་ན། ད་ལྟ་དུས་ཚོད་རེད། ང་ཚོ་ལོ་4་5་འདི་ནང་ལོགས་ལ་བཤད་བཤད་ནི་ད་ད་རིང་འདི་སྒང་ལ་བཟོ་བཅོས་རྒྱག་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། ཁྱོད་རང་ཚོ་ཡིན་ནའི་ཨམ་ཅོག་སྟབས་ཚིག་རྒྱབ་མིག་བཙུམ་བྱས་ནས་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་རིང་ཁྱོད་རང་ཚོ་དྲན་ལ་འགན་ཆེན་པོ་ཅིག་ཡོད་རེད་ད། ཁྱོད་རང་ཚོ་ཡིན་ནའི་ལས་ཀ་ལས་ཡ་གི་འགོ་བཙུགས་དགོས་རེད་མ་གཏོགས་རྐུབ་བཀྱག་རྐྱང་རྐྱང་ཚ་པོ་བཟོས་མིང་རྫིག་པོ་ཅིག་འཁྱེར་ནས་ཡི་གེ་སྒང་ནས་བཀའ་སློབ་འདྲ་བོ་རྐྱང་རྐྱང་གནང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཧ་ལས་པའི་གི་གལ་གནད་ཆེན་པོ་དང་རྩ་ཆེན་པོ་རེད་ལབ་དུས་གང་ལ་ང་ཚོ་ཡིན་པ་ཡིན་ན་སེམས་འཚབ་ཀྱི་ངང་ནས་སེམས་འཚབ་ཀྱི་ངང་ནས་མི་མང་པོ་ཅིག་ལྟ་གི་རེད་ཨ་བསམ་ནས་རྣམ་པ་སྟོན་ལོང་ཡོད་མ་རེད། ང་ཚོ་དུམ་དུམ་དུམ་ལ་དོན་ནས་སླེབས་ནས་བཤད་ཀྱི་ཡོད་རེད། ཨ་ནི་འགའ་ཤས་དེ་བས་ཁོ་རང་ཀོཊ་སུཊ་འདྲ་བོ་གོན་རྫིག་པོ་བྱས་ནས་གྲབས་ཆ་རྐྱང་རྐྱང་གོན་བསྡད་པ་ཡིན་ན། ཁྱེད་རང་ཚོ་མི་གཅིག་དང་གཉིས་ཀྱི་ཁྱིམ་ཚང་གི་སྐད་ཆ་མ་རེད་ད། དེ་ང་ཚོ་བོད་མི་རིགས་ཀྱི་ཁྱིམ་ཚང་གི་སྐད་ཆ་རེད། དེ་ཡིན་ཚར་བའི་རྗེས་ལ་བསམ་བློ་ནན་པོ་བཏང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རིང་སྐྱེ་བའི་སྤུ་གུ་འགན་བཞེས་དགོས་རེད་ལབ་དུས་གང་ལ་ཁྱོད་རང་ཚོ་གིས་འགན་བཞེས་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། རེད་བ། ངས་མ་ཐུབ་ན་མ་གཏོགས་ངའི་ངོས་ནས་ཁྱོད་རང་ཚོ་སུ་དང་སུ་ཡིན་ནའི་ཐག་བཅད་ནས་ངས་བཞག་གི་ཡིན། ངས་གློད་ཀྱི་མེད་ད། མཐའ་མ་མཐའ་གཞུག་ལ་ངོ་ཚ་པོ་ཆགས་ཀྱི་རེད་ད། སྔོན་མ་ཡིན་ནའི་བོད་མི་སྒྲིག་འཛུགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བློ་བཟང་སེང་གེ་ལ་ཁ་མཆུ་ཨང་20་ཅིག་གཏུགས་ཡོད་རེད། ང་ཡིན་ནའི་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་རེད་ད། འདི་ངས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་གི་སྒང་ལ་སླེབས་ཀྱི་རེད་ད། ཧ་གོ་སོང་ཨ། འདི་འོས་བསྡུ་ལྷན་ཁང་ལ་སླེབས་ཀྱི་རེད་ད། ཁྱེད་རང་ཚོ་གཟབ་གཟབ་བྱས་ན་བྱས་མ་གཏོགས། རེད་བ། ཁྱེད་རང་ཚོ་གི་སྒྲིག་གཞི་གི་སྒང་ནས་ལབ་ཀྱི་ཡོད་རེད། དེ་འདྲས་དེ་འདྲས་བྱས་མ་ཆོག་དེ་འདྲས་དེ་འདྲས་བྱས་མ་ཆོག་ལབ་ཡོད་རེད། བྱས་མ་ཆོག་ལབ་ནས་གཅིག་པོ་འགྲིག་གི་ཡོད་མ་རེད། ཁྱེད་རང་ཚོ་གི་ནོར་སོང་ནས་ནོར་སོང་ལབ་ནས་ཁྱེད་རང་ཚོ་ལ་ག་ལབ་དགོས་རེད། ཁྲིམས་ལ་བཅུག་ན་བཅུག་ཨ་ལབ་ནས་ལབ་ཡོད་རེད། ང་ཁྱེད་རང་ཚོ་ལ་ཁྲིམས་ལ་བཅུག་ཡ་གྲ་སྒྲིག་ཡོད་ད། གྲ་སྒྲིག་ཡོད། ཁྱེད་རང་ཚོ་མང་པོ་ཅིག་ནོར་ཚར་སོང་། ད་དུང་ཡིན་ནའི་ནོར་གྱི་འདུག་ངས་ཁ་སང་སྔོན་མ་ནས་ཞུ་བ་འཐེན་ཚར་བ་ཡིན། སྤྱི་ཟླ་10་པ་ནས་ཕྱིན་ནས་ངས་འགོ་ཚུགས་ཚར་བ་ཡིན། ཁྱེད་རང་ཚོ་ལ་ཞུ་བ་མང་པོ་འཐེན་ཚར་ཡིན། བི་ཌི་ཡོ་མང་པོ་བཟོས་ཚར་ཡིན། ངས་ག་རེ་ལབ་ཡ་ལབ་ན། ང་རང་ཚོ་སྔོན་འགྲོ་ནང་ལོགས་ལ་མི་ཕིན་ཅི་ལོག་ལས་དེ་འདྲ་མང་པོ་ཅིག་ང་ལ་དཔང་རྟགས་དང་མཉམ་དུ་ཡོད་ད། ཁྱེད་རང་ཚོ་དེ་ཚོ་གང་ག་ལངས་དགོས་ར་ཆོག་གི་མེད་ལབ་དུས་གང་ལ་ད་དུང་ཡིན་ནའི་ཁྱེད་རང་ཚོ་ཁ་ཁ་བསྡད་བཞག་ཡ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད། དེ་ཚོ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད་ད། དེ་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དཀྲུག་མཁན། ཨ་ནི། ད་ག་ནང་བཞིན་གྱི་བླ་མ་དང་དགེ་བཤེས་དང་རིན་པོ་ཆེ་དང་གང་ག་སྤྱི་ཚོགས་ནང་ལ་རྐང་བཙུགས་ནས་བྲོས་ཡོང་ནས། ངའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཅིག་ལ་བཤད་རྒྱུ་དེ། བླ་མ་དེ་ཚོ་ལ་ངས་ཀྱི་ཁ་བཏང་སོང་ལབ་ཡ་དེ་ང་ལ་དཔང་རྟགས་དང་མཉམ་དུ་ཡོད་ད། ལོ་གསུམ་སྔོན་གྱི་དཔང་རྟགས་ཡོད་ང་ལ། ཧ་གོ་སོང་། ལོ་གསུམ་སྔོན་གྱི་སྔོན་ལ་སྐད་ཆ་འདི་གང་ག་དོན་ཡ་སྔོན་ལ་བླ་མ་གྲྭ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུས་ཀྱིས་བཅུག་ནས་སླེབས་སོང་། ག་འདྲས་བཅུག་ནས་སླེབས་སོང་། དོ་བདག་ཁོ་རང་རང་གི་ཁ་ནས་ཚ་པོ་ཚ་རྐྱང་བཤད་རྒྱུ་ཅིག་ང་ལ་བི་ཌི་ཡོ་ཁོ་རང་ཡོད། དཔང་རྟགས་ཁོ་རང་ཡོད་ལ་ངས་འདི་ཅིག་བཤད་ཡ་ཡིན། འདི་དང་མཉམ་དུ་ང་དང་ང་འདྲ་བོ་སྤྱི་ཚོགས་ནང་ལོགས་ལ་ཁ་གྲགས་པ་ཡིན་ན་མར་ནེམ་གྱི་རེད་ད། ང་དང་ང་འདྲ་བོ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་པ་དེ་དྲང་པོ་བཤད་ཀྱི་ཡོད་ཀྱི་ལ་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ནང་བཅུག་གི་རེད་ད་ལབ་ནས་བཤད་བཞག་རྒྱུ་གི་དཔང་རྟགས་ཡང་ཅིག་ཡོད་ད། དེ་ཚང་མ་ཡིན་ཚར་བ་ཞིག་ལ་ཁྱོད་རང་ཚོ་གི་ད་དུང་ཡིན་ནའི་ནན་པོ་བྱེད་ཀྱི་མི་འདུག་ན། ང་ཕྱི་ལ་ཕྱི་པོ་མ་གཏོགས་ཧ་གོ་མ་སོང་། སྔོན་མ་ནས་སྟོན་དགོས་རེད་བ་ལབ་དེ་འདྲ་རྩ་བ་ཉིད་ནས་ཡོང་མ་རེད། ད་དཔང་རྟགས་ཟེར་དེ་ག་བ་སྟོན་དགོས་རེད་ལབ་ན། ཐག་ཆོད་ཀྱི་ཡོད་ན་སྟོན་གྱི་རེད། དོན་དག་མེད་ས་ལ་སྟོན་པ་ཡིན་ན་ཁྱོད་རང་ཚོ་གི་འདས་པའི་རིང་ལ་དཔང་རྟགས་ག་ཚོད་མང་པོ་ཅིག་བསུབ་ཚར་ཡིན་པས། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་བཙན་བྱོལ་བོད་ཕྲུག་གི་སྡིངས་ཆ་སྒང་ནས་བཤད་བཞག་རྒྱུ་གི་དཔང་རྟགས་གང་ག་ཁྱོད་རང་ཚོ་གི་བསུབ་ཡོད་རེད། ཁྱོད་རང་ཚོ་སེམས་པ་ལ་དེ་དཔང་རྟགས་རེད་བསམ་ནས་དེ་འདྲའི་གང་ག་བྱས་ནས་ང་ཁ་བཀག་ཐུབ་ཀྱི་རེད་བསམ་ན་ཁ་བཀག་ཐུབ་ཀྱི་མ་རེད་ད། གྲོས་ཚོགས་ནང་གི་གུ་རི་གེང་དང་ཆོས་བརྒྱུད་སྤྱི་འཐུས་དང་ཁྱོད་རང་ཚོ་ཚང་མ་ལབ་ཀྱི་ཡོད། བསོད་ནམས་བསྟན་འཕེལ་དང་ཧ་གོ་སོང་ཨ། ཁྱེད་ཚོ་སེམས་པ་ལ་ངས་བཙན་བྱོལ་བོད་ཕྲུག་དེ་མེད་པ་བཟོས་ནི། ངའི་དཔང་རྟགས་དེ་གང་ག་ཁྱོད་རང་ཚོ་གི་བསུབ་ཐུབ་རེད་ལབ་ན་བསུབ་ཐུབ་ཡོད་མ་རེད། ཨོ་ཟུག་རྒྱག་མ་སོང་ལབ་ན་ཟུག་རྒྱག་སོང་། ག་རེ་བྱས་ནས་ཟུག་རྒྱག་སོང་ལབ་ན་ང་བཟོ་དུས་སྒང་ལ་ངས་ཀྱི་དེ་འདྲའི་ལས་ཀ་ཅིག་བྱེད་ཀྱི་ཡོད་ངས་ཧ་གོ་མ་སོང་། ལས་ཀ་ལས་ཀྱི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 ་འགྲོ་ཡོང་དུས་སྒང་ལ་དངོས་གནས་ངས་ཀྱི་བཙན་བྱོལ་གྱི་བོད་ཕྲུག་ཧ་ལས་པའི་ཡག་པོ་ཅིག་རྒྱག་འདུག་ཨ། འདི་ང་ཚོ་མ་འོངས་པ་ལ་ཕན་ཐོགས་ས་རེད་ཨ་བསམ། འདི་ཁྱོད་རང་ཚོ་རྐང་རྗེས་ལ་རྐང་བཙུགས་ནས་བསུབ་ག་སླེབས་པ་རེད། འདི་བསུབ་པ་འདི་ལ་ཁྱོད་རང་ཚོ་ངོ་ཚ་གི་རེད་མ་གཏོགས་ང་ངོ་ཚ་གི་མ་རེད། ཡིན་ནའི་ངས་ཀྱི་དཔང་རྟགས་འདི་ད་དུང་ཡིན་ནའི་བསུབ་ཐུབ་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་ཁ་ནས་བཤད་བཞག་རྒྱུ་གི་སྐད་ཆ་ཁོ་རང་ངས་ཁྱོད་རང་ཚོ་གི་མདུན་ལ་འཁྱེར་ཡོང་གི་རེད་ད། ཧ་གོ་སོང་ཨ། དཔང་རྟགས་འདི་འདྲའི་འདྲ་བོ་ཅིག་ངའི་ལག་པ་ལ་ཡོད། ང་ལ་ཐག་ག་བ་གཅོད་གི་རེད། ང་ལ་འོ་འདི་ལབ། ཐག་གཅོད་ས་དེ་ལ་ཡོད་པ་ཡིན་ན་ང་དཔང་རྟགས་དང་མཉམ་དུ་འཁྱེར་ནས་ཡོང་གི་ཡིན། རེད་བ། འོ་འདི་ཅིག་གཙང་མ་བཟོ་དགོས་དཔེ་གལ་ཆེན་པོ་རེད་མ་གཏོགས། ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ལབ་ནས། འོ་འདི་ཅིག་ལས། འདི་དང་མཉམ་དུ་ང་ཚོ་འདས་པའི་རིང་ལ་རེད་བ། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ག་འདྲ་དང་ག་འདྲ་སླེབས་མ་སོང་ཨ། འདི་ག་རེ་ཟ། དེ་རབ་འོད་ཟེར་དང་ཨ་ནི་ག་རེ། འདི་མ་རི་ཀོ་ལབ་འདྲ་བོ་དང་ཨ་ནི་འདི་ཀྲི་པ་གི་བུ་མོ་ལབ་འདྲ་བོ་དང་ཨ་ནི་རྡ་རམ་ས་ལ་ལ་རྒྱ་གར་ལ་འཛིང་ར་རྒྱག་རེད་ལབ་འདྲ་བོ་དང་རྒྱ་གར་སྤུ་གུ་རྡུང་ཤག་ལབ་འདྲ་བོ་དང་ཨ་ནི་དེ་ནས་པད་མ་བཀོད་ཀྱི་སྔོན་མ་ཡང་དམག་མི་ནང་ལ་ག་རེ་ཅིག་བྱས་པ་རེད་ལབ་ཡག་གི་གནས་སྟངས་འདྲ་བོ་དང་ཨ་ནི་དེ་ནས་ཡང་སྦེལ་ཀོབ་ལ་ཨ་ནི་དགོན་པ་གི་ཨ་ནི་བུ་མོ་ལོ་ཆུང་ཆུང་ཅིག་བཙན་བྱས་ནས་ཕ་གི་ཞིང་ཁ་ནང་གཡུག་བཞག་ལབ་འདྲ་བོ་དང་། ཨ་ནི་ང་རང་ཚོ་ཡུ་ཊུབ་པར་གྱི་བྱང་ཆུབ་ངེས་ཀྱི་གནས་སྟངས་ཁོ་རང་ཚོ་ཕར་སྐྲ་ཟིམ་ནས་འཐེན་ཚུར་སྐྲ་ཟིམ་ནས་འཐེན་སྤྱི་ཚོགས་ནང་རྡབ་རྡབ་བཏང་ཡག་འདྲ་བོ་དང་། དེ་གཡས་གཡོན་ལ་ཉི་འབུམ་གྱི་སྐད་ཆ་འདྲ་བོ་དང་། ཁེ་ན་ཌ་སྡེ་བ་ལ་སྐྱེ་དམན་བུ་མོ་གཅིག་དང་ཨ་ནི་ཁྱིམ་ཚང་གཅིག་ལ་དཀའ་ངལ་བྱུང་རེད་ལབ་ཡ་ལ་སོགས་པ། ཨ་ནི་དེ་ནས་མར་སྤྱི་ཁང་སྡེ་བ་ལ་དགྲ་ཟ་ཡ་ལ་སོགས་པ། ཨ་ནི་དེ་ནས་དེ་སྤྱི་ཁང་ལ་འཁྲུག་པ་ཤོར་དུས་ལ་དེ་གང་ལ་ཡང་ཀེ་ནི་ཊི་ཀེཊ་ལ་གཅིག་ཆགས་ཤག་ལབ་ཡ་ལ་སོགས་པ། ཡང་དེ་ཧྥ་རན་སི་ལ་ཆགས་ཤག་ལབ་ཡ་ལ་སོགས་པ། སྦེལ་ཇམ་ལ་ཆགས་ཤག་སུའི་ཙར་ལན་ལ་ཆགས་ཤག་དེ་ནས་ང་རང་ཚོ་གི་རང་བཙན་དང་དབུ་མ་གི་རྙོག་དྲ། དེ་ནས་མར་ག་ལབ་དགོས་རེད། ཆུ་བཞི་སྒང་དྲུག་གི་དེབ་ཀྱི་རྙོག་དྲ། ཨ་ནི་ཁ་ཤས་ཀྱི་ཆུ་བཞི་སྒང་དྲུག་དང་བསྟན་སྲུང་དར་ལག་མ་གཞི་ནས་ཁ་ཁ་ཡིན་པ་ཧ་གོ་ཡ། དེ་ཚོ་ཚང་མ་དེ་འདྲའི་བྱས་ནས་སླེབས་ཡོང་དུས་སྒང་ལ་ང་ཚོ་དེ་ཚོ་ལ་མིག་བཙུམ་ནས་འགྲོ་ཐུབ་ཡ་ཡོད་མ་རེད་ད། ཧ་གོ་སོང་ཨ། ང་ཚོ་རིག་གཞུང་ཡོད་མཁན་མི་ཅིག་རེད། ང་རང་ཚོ་ལ་རྒྱལ་རབས་ཡོད་རྒྱུ་མི་ཅིག་རེད། ལོ་རྒྱུས་ཡོད་རྒྱུ་མི་ཅིག་རེད། དཀའ་ལས་དཔེ་མང་པོ་ཅིག་བརྒྱབ་ནས་སླེབས་ཡོད་རེད། ད་ག་ནང་བཞིན་ནེ་པཱལ་ནང་ལོགས་ལ་རྙོག་དྲ། དེ་འདྲའི་ནང་བཞིན་གྱི་འདི་ཡང་ཡོད་དེ་བ་ལ་ཨ་རི་ཁ་ག་བ་ག་ས་ལ་བླ་མ་གྲྭ་པ་ཅིག་དེ་གྲོངས་ཤག་ལབ་ཡ་འདྲ་བོ། བླ་མ་གྲྭ་པ་ཅིག་ཡང་ཧོང་ཀོང་དེ་བ་ལ་སྐྱོན་བྱས་ཤག་ལབ་ཡ་འདྲ་བོ། ཁྱེད་རང་ཚོ་གི་བི་ཌི་ཡོ་སྒང་ལ་བི་ཌི་ཡོ། ཀོན་ཊེན་སྒང་ལ་ཀོན་ཊེན་བཟོ་བ་གཅིག་པོ་རེད་མ་གཏོགས་ད་བདག་པོ་རྒྱག་གི་ཡིན་བསམ་ན་བདག་པོ་རྒྱག་གི་དུས་ཚོད་ད་རིང་རེད་ད། སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་ད་རིང་རེད། ཧ་གོ་སོང་ཨ། དེ་ཚོ་གང་ག་བདག་པོ་མ་བརྒྱབ་ནས་ཡང་གཞི་ནས་ཡང་གསར་པ་ཅིག་ཡིན་མདོག་མདོག་བྱས་པ་ཡིན་ན་ང་ཚོ་མི་འདྲ་བོ་ཆགས་ཐུབ་ཡོད་མ་རེད། གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ན་རང་ཅག་རང་ཅག་ནོར་འཁྲུལ་བྱེད་བསྡད་ཀྱི་ཡིན་ལབ་པ་ཡིན་ན་ང་ཚོ་དངོས་གནས་འདི་ལས་ཀ་དེ་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། སེ་མི་སོན་སྨྱོན་པ་ལབ་ན་ཁྱེད་རང་རེད། ཁྱེད་རང་ལ་དགོས་ཡ་དེ་དཔང་རྟགས་རེད་བ། དཔང་རྟགས་རེད་བ། ཚེ་རིང་ལྷ་མོ་དང་ཨ་ནུ་ཐང་རང་གི་ཁ་ནས་ག་རེ་ལབ་ཀྱི་འདུག་ཚེ་རིང་ལྷ་མོ་གིས་ངའི་སྐད་ཆ་ལ་ཁས་ལེན་པ་མ་ཟད་མོས་ཀྱིས་རང་ལབ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་དེ་ཚོ་གིས་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཁ་བཀག་གི་རེད་ལབ། དེ་ངས་ཁྱེད་རང་ལ་དཔང་རྟགས་ཡོད། ཧ་གོ་སོང་། ད་ག་ནང་བཞིན་གྱི་དེ་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་རང་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བླ་མ་བླ་ཆེན་གང་ག་འགོ་དང་པོ་ག་བ་ནས་བཙུགས་འདུག་ག་འདྲས་སེ་དྲུད་ནས་སླེབས་འདུག་དེ་གི་དཔང་རྟགས་ཡང་ཅིག་ཡོད། ཧ་གོ་སོང་ཨ། འོ་དེ་འདྲས་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ད་རིང་ང་ལ་ཡོང་ནས་ལབ་ཡ་ལྷག་ཡོད་མ་རེད། ཁྱེད་རང་ཚོ་འདྲ་བོ་ར་ལོ་བཞི་ལྔ་འདི་གོ་སྐད་བརྒྱབ་ནས་དཔང་རྟགས་དང་མཉམ་དུ་སྟོན་གི་སྟོན་གི་ལབ་ཡ་མཐོང་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ར་གསང་འདུག་ག་རྒྱུ། གསང་འདུག་ཞིག་དེ་འདྲས་བྱས་ནས་ཨམ་ཅོག་ལ་གསང་འདུག་མིག་ལ་གསང་འདུག་ཧ་གོ་སོང་ཨ། ཨ་ནི་ཁྲུས་ཡོད་ན་ཁྲུས་དེ་ཚོ་ཨ་འདྲས་བྱས་ནས་མིག་ལ་བྱུག་ཡ་འདྲ་བོ་དང་འདྲས་ཡོད། འོ་དེ་བྱེད་ཤོག་ཧ་གོ་སོང་། ཁྱེད་རང་གྲིབ་ཤོར་ཤག་སྙིང་རྗེ། ཧ་གོ་སོང་། ཁྱོད་རང་དང་ཁྱོད་རང་འདྲ་བོ་མང་ཆེ་ལ་གྲིབ་ཤོར་རེད། དེ་རེད། ཨ་ནི་གྲིབ་ཟེར་མཁན་དེ་ག་འདྲས་ཡོད་རེད་ལབ་ད་གང་ལ་མི་ནེ་གེ་ཊིབ་མང་པོ་ཅིག་གི་པར་ལ་འགྲོ་དུས་གང་ལ་གྲིབ་དེ་འདྲས་སླེབས་ཀྱི་ཡོད་རེད་ད། མཐོང་ཡ་ཡོད་རེད་པས་ལབ་ན་མཐོང་ཡ་ཡོད་མ་རེད། ཨ་ནི་དེ་དེ་ག་འདྲས་པུ་རུབ་བྱེད་ཀྱི་རེད་ལབ་ན་ཀོན་ཊམ་ཕི་ཟིག་གི་བརྒྱུད་པུ་རུབ་བྱེད་ཀྱི་རེད། ཧ་གོ་སོང་ཨ། འོ་འདི་རེད། དེ་ཡིན་དུས་གང་ལ་དེ་ཚོ་གང་ག་དངོས་ཡོད་གནས་ཚུལ་རེད་ལབ་ནས། ཨ་ནི་དེ་ཚོ་ལ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་དང་པོ་ད་རིང་དེ་བ་ལ་ལབ་ཡ་ལ་མོ་བལ་དེ་ཚོས་སོ་སོ་ཉིན་མོ་མང་པོ་ཉར་སོང་ན་རེ་ཌི་ཨེ་ཤན་ཀླད་པ་ལ་སྐྱོན་བྱེད་ཀྱི་རེད། གཅིན་པ་བཏང་ས་ལ་སྐྱོན་བྱེད་ཀྱི་རེད། སྤུ་གུ་ཆགས་ས་ལ་སྐྱོན་བྱེད་ཀྱི་རེད། ཨ་ནི་སྙིང་ལ་བཞག་པ་ཡིན་ན་སྙིང་གི་གཡས་གཡོན་དེ་བ་བཞག་པ་ཡིན་ན་སྙིང་ལ་སྐྱོན་བྱེད་ཀྱི་རེད་ལབ་ཡོད་རེད། གཅིག་པ་གཅིག་རྐྱང་ཨ། སོ་སོ་གི་གཡས་གཡོན། སོ་སོ་གི་ཁོར་ཡུག་ནང་གི་གཡས་གཡོན། ཨོ་ཕིས་གི་གཡས་གཡོན། ལམ་ཁ་ག་བ་ག་ས་ལ་མ་ཆི་ཆི་ཆི་ལོ་ཁྱད་མཚར་འདྲ་བོ་དེ་འདྲ་ནམ་ཞག་རྒྱུན་དུ་དང་མ་འདྲ་བ་ཅིག་ཁྱད་མཚར་དེ་འདྲ་སླེབས་ཀྱི་འདུག་ན། དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད་ལབ་ནི། ཨ་ནི་འདས་པའི་གི་ལོ་འདི་ག་དེ་བཞི་དེ་ལྔ་དེ་ནང་ལོགས་ལ་ངེད་ཀྱི་ནམ་ཞག་རྒྱུན་དུ་ནི་མིང་བཏོན་བཞག་རྒྱུ་SFT་དང་TYC་དང་རང་བཙན་ཁ་ལ་འཁྱེར་ནས་རྒྱུག་འགྲོ་མཁན་དང་ཆུ་བཞི་སྒང་དྲུག་དང་ངན་པ་ལ་སོགས་དང་རྒྱ་མི་ལ་དགོས་ཡ་བྱེད་མཁན་དང་དོལ་རྒྱལ་ཚོགས་པ་དང་ལབ་ཡ་དེ་ཚོ་གང་ག་ཁོ་ཚོ་ཀ་ནེག་ཤན་ཡིན་དང་མེད་ངས་སྔ་ས་མཐོ་པོ་ནས་ལབ་རེད། འགའ་ཤས་ཅིག་གི་སྤྱི་ཚོགས་ད་ལྟ་ཡི་ལབ་ཀྱི་ཡོད་རེད། རང་བཙན་རྩོད་མཁན་ནང་ལ་རང་བཙན་རྩོད་མཁན་ཡག་པོ་ཅིག་དང་སྡུག་ཅག་ཅིག་ཡོད་རེད། དབུ་མའི་ལམ་ནང་ལ་དབུ་མའི་ལམ་ཡག་པོ་ཅིག་དང་སྡུག་ཅག་ཅིག་ཡོད་རེད། ཨ་འདྲ་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་མ་རེད། ངས་ཁར་ཁ་ཐུག་ལབ་སོང་ཨ། རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་ཡིན་པ་ཙམ་ལ་འགྲིག་གི་མེད། ག་ལབ་ན། རྒྱལ་བ་རིན་པོ་ཆེ་གིས་སྔ་ས་མཐོ་པོ་ནས་ང་རང་བཙན་རྩོད་ཀྱི་མེད་ལབ་ནས་གསུང་གི་ཡོད་རེད། བོད་སྐད་ལ་གསུང་གི་ཡོད་རེད། ཨིན་ཇི་སྐད་ལ་གསུང་གི་ཡོད་རེད། རེད་བ། ད་དུང་ཡིན་ན་ཡང་སོ་སོ་བླ་མ་གིས་གསུངས་པ་དེ་ལས་ལྷག་ཙམ་ཅིག་ཁྱེད་རང་ཚོ་འགྲོ་གི་ཡོད་ལབ་པ་ཡིན་ན་ཁྱེད་ཚོ་དམ་ཚིག་དེ་ག་རང་འཁྲུག་ཚར་རེད། དམ་ཉམས་དེ་ག་རང་ཆགས་ཚར་བ་རེད། སུ་དང་སུ་ཡིན་ནའི་རང་བཙན་རྩོད་མཁན་ཡག་པོ་ཡིན་ན་ཡིན། སྡུག་ཅག་ཡིན་ན་ཡིན། ཚང་མ་རང་བཙན་རྩོད་མཁན་ལིངས་སུ་ཆེ་བ་དེ་ཚུད་ཚར་བ་རེད། ཧ་གོ་སོང་ཨ། ཡང་མིན་ན་ཁྱོད་རང་ཚོ་ལ་དེ་ལས་ལྷག་ཙམ་གྱི་ཨ་ནི་འཆར་གཞི་ཡོད། མཐོང་རྒྱ་ཡོད་བྱས་པ་ཡིན་ན་ལྟོས་ཤོག་དེ་མེད་ན་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་ཡོད་ཙང་ལབ་ཁོ་རང་མ་ལབ། རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ག་ད་ཡོང་ཁོ་རང་མ་ཡོང་། ག་རེ་བྱེད་ག་ཡོང་གི་ཡོད། རྐང་བཙུགས་ནས་བར་ཆད་ཡོང་གི་འདུག་དམ་ཚིག་འཁྲུག་ན་བར་ཆད་ཡོང་གི་རེད་ལབ་དུས་སྒང་ལ་རྐང་བཙུགས་ནས་བར་ཆད་བཟོ་ག་སླེབས་ཀྱི་ཡོད་པས་ལབ་དགོས་རྒྱུ་མཚན་ད་ག་རང་རེད། ད་ག་ནང་བཞིན་ང་ཚོ་འདས་པའི་ལོ་འདི་ག་ནང་ལོགས་ལ་ཨ་ནི། གཞོན་ནུ་ཚོགས་པ་གི་མིང་འདྲ་བོ་ཅིག་འཁྱེར་བྱས། གཞོན་ནུ་གི་ད་ལྟའི་གི་གཞོན་ནུ་གི་མིང་འདྲ་བོ་ཅིག་འཁྱེར་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ག་ཡོང་གི་འདུག་ལབ་དུས་སྒང་ལ། ཁ་ཤས་ཀྱིས་བཀར་སོང་ཨ། བཀར་དགོས་ཡ་གི་རྒྱུ་མཚན་ཡོད་རེད། ཁྱོད་རང་ཚོ་ཁ་ཅིག་ནི་རང་བཙན་ལ་འགྲོ་གི་ཡོད་རེད། ཁ་ཅིག་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ག་ཡོང་གི་ལབ་ཀྱི་ཡོད་རེད། ཁ་ཅིག་ནི་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་བཞག་རྒྱུ་དེ་ཁྱོད་རང་ཚོ་གོ་གི་རང་མེད་ལབ་ཀྱི་ཡོད་རེད། ས་དགུང་ལོ་90་ཟིན་པའི་གི་ཨ་ནི་འཛམ་བུ་གླིང་གི་མཐོང་རྒྱ་ཆེན་པོ་གི་སྒང་ནས་ཉམས་མྱོང་བསགས་རྒྱུ་གི་སྐད་ཆ་དེ་ལ་ཁྱོད་རང་ཚོ་འགྲོ་གི་མེད་ལབ་ཚར་བའི་རྗེས་ལ་ཁྱོད་ཚོ་བརྟན་བཞུགས་ཡ་ག་རེ་བྱས་ནས་ཕུལ་ག་ལབ་ནི་ཨ་ནི་བར་གང་འཚམ་ཅིག་ལ་སྤྱི་ཚོགས་ནང་ལོགས་ལ་མང་པོ་བཤད་སོང་ཨ། བཤད་དགོས་ཡ་རྒྱུ་མཚན་དེ་ནས་ཐོན་ཡོང་གི་ཡོད་རེད། ཧ་གོ་དགོས་རེད། ཧ་གོ་སོང་ཨ། འོ་དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ན་ཡང་ཨ་ནི་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་བཅར་ག་འགྲོ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ཁྱོད་ཚོ་ལ་སྲིད་ཞི་ཕན་བདེ་སྐྱོར་བཅུག་འདུག་ཨ། སྲིད་ཞི་ཕན་བདེ་སྐྱོར་བཅུག་དུས་སྒང་ལ་ཨ་ནི་བསམ་བློ་ཡག་པོ་བཏང་ད། དེ་ངས་ནམ་ཞིག་རྒྱུན་དུ་ལབ་པ་འདྲ་བོ་རེད། རྒྱལ་བ་རིན་པོ་ཆེ་གིས་བློ་བཟང་སེང་གེ་ཁྱེད་རང་འགྲིག་མ་སོང་། སྐལ་རྡོར་ཨོ་དཀར་ཚང་ཁྱེད་རང་འགྲིག་མ་སོང་ག་དུས་ནས་གསུང་གི་མ་རེད། སྐལ་རྡོར་ཨོ་དཀར་ཚང་ལ་ཡིན་ནའི་ག་རེ་གསུངས་ཡོད་རེད། རྒྱ་མིས་འགྱུར་བ་ཐེབས་ཀྱི་ཡོད་རེད་ལབ་ནས་Asia Freedom Institute་སྒང་ལ་འདུག་གསུངས་སོང་ཨ། ཁྱེད་རང་ཚོ་རང་བཙན་རྩོད་མཁན་དེ་ཚོ་གཞོན་ནུ་ཡིན་ག་རེ་ཡིན་ལབ་ནས་གཞོན་ནུ་གི་ནང་ལོགས་ལ་ཁྱེད་རང་ཚོ་ཨེ་འདྲ་ཨེ་འདྲ་ཨེ་འདྲ་འཚང་ཁ་རྒྱག་ནས་ཡོང་ནས་བརྟན་བཞུགས་ཕུལ་ག་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། སྲིད་ཞི་ཕན་བདེ་སྐྱོར་ཤོག་ལབ་ནས་གསུངས་སོང་། དེ་འདྲའི་འདྲ་བོ་དེ་གང་ག་ག་རེ་རེད་ལབ་པ་ཡིན་ན། ལན་རེད་ད། ཁྱེད་རང་ཚོ་ལ་བརྡ་ལན་རེད། ཨ་མཆོག་གོ་ཐུབ་ཡ་ཡོད་ན་གོ་གི་རེད། འདི་བྱས་ནས་ངས་ལབ་ཡོད་རེད། ཁྱེད་རང་ཚོ་བསང་བསྡུས་ཤོག་ལབ་ནས། ཧ་གོ་སོང་། བསང་བསྡུས་ཤོག་ཁྲུས་ཀྱི་གཙང་མ་བཟོས་ཤོག་མ་གཏོགས་ཁྱེད་རང་ཚོ་གྲིབ་ཀྱིས་འཁོར་བསྡད་ཡོད་རེད། ད་དུང་ཡིན་ནའི་ཡང་སེ་ཡང་སེ་རྒྱལ་བ་རིན་པོ་ཆེ་བཅར་ནས་ཡོང་ནས་བརྟན་བཞུགས་འདྲ་བོ་ཅིག་ཕུལ་གི་ཡིན་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ལབ་དགོས་རྒྱུ་མཚན་དེ་རེད། ད་ལྟ་དང་པོ་ད་རིང་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཁ་དམག་བརྒྱབ་ནས་རྒྱུག་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་དཔེ་ག་ལབ་དགོས་རེད། ང་རྒྱལ་སྤུངས་ཀྱི་ཡོད་རེད། ཁ་ཤས་ཀྱིས་ག་ལབ་དགོས་རེད། རྒྱབ་དང་དཔུང་རི་ག་བྱེད་ག་བྱེད་ཀྱི་ཡོད་རེད། ཁ་ཤས་སྤྱི་ཚོགས་ནང་དཀྲུག་ཤིང་རྐང་བཙུགས་ནས་བརྒྱབ་ནས་ད་ལྟའི་ཡག་པོ་ཡིན་མདོག་མདོག་བྱས་ནས་འགྲོ་མཁན་དེ་འདྲ་ཡོད་རེད། ཁྱེད་རང་ཚོ་གང་ག་སྙིང་རྗེ་གི་ཡུལ་རེད་ད། སྙིང་རྗེ་གི་ཡུལ་རེད། འགའ་ཤས་ཅིག་གིས་ང་ལ་དེ་ལ་མཆན་འདྲ་བོ་བརྒྱབ་ནས་ཁྱོད་རང་ང་རྒྱལ་ལབ་ཀྱི་འདུག་ང་ང་རྒྱལ་ཡིན་པ་ཡིན་ན་རོ། ང་དོན་གྱི་ཁོ་རང་མ་རེད། དམ་པོ་ཡིན་ན་ཡང་ང་རྒྱལ་མ་བབས། ཁྱོད་རང་མཚམས་མཚམས་ངུ་ཤོར་གྱི་འདུག་མཚམས་མཚམས་རྩིག་པ་ཟ་གི་འདུག་མཚམས་མཚམས་རླུང་གིས་ང་ཚོས་ནི་ཨར་བསྟན་གྱི་མི་འདུག་དེ་འདྲས་ཀྱི་སྒང་ནས་ངས་ཀྱི་ཁྱེད་རང་ཚོ་ལ་བཤད་ཀྱི་འདུག་བསམ་ན་ང་ང་རྒྱལ་སྤུངས་ཀྱི་ཡོད་མ་རེད་ད། ང་གི་དུས་ག་ནང་བཞིན་གྱི་སྙིང་རྗེ་བྱེད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ང་ལ་ང་རྒྱལ་ཡོད་པ་ཡིན་ན་རོ། ཅ་ལོ་ཡ་པེ་ཀིང་ཀ་རོ་ལ་ངས་པེག་བྱས་བསྡད་ཀྱི་རེད། ཧ་གོ་སོང་ཨ། ང་མི་གཅིག་ལ་ག་རེ་གནོད་སྐྱེལ་ཡ་ཡོད་རེད། ང་མི་གཅིག་ལ་ག་རེ་ཁྱད་པར་འགྲོ་ཡ་ཡོད་རེད་ལབ་ན་ང་མིག་བཙུམ་ནས་བསྡད་ཀྱི་རེད། ད་འདོད་ཡིན་ནི་ང་རང་སྲོག་ལ་ཉེན་ཁ་ཡོད་རེད། སྲོག་ལ་ཉེན་ཁ་ཡོད་དེ་མེད་ཁྱེད་རང་ཚོ་མཐོང་སོང་ཨ། ང་ཁ་སང་རྡ་རམ་ས་ལ་ཡོང་དུས་སྒང་ལ་ག་འདྲས་ཉེན་ཁ་བཅོམ་ཡ་བྱས་སོང་། ང་ཨ་རི་ནང་ལོགས་ལ་བོད་མི་ཚོགས་པའི་གི་སྡིངས་ཆ་སྒང་ལ་ཡང་ང་ལ་ག་ཚོད་ཉེན་ཁ་བཅོམ་ཡ་བྱས་སོང་། ད་ལྟ་ཡིན་ནའི་འགའ་ཤས་ང་ལབ་ཀྱི་འདུག་ཨ། ཁྱོད་ཨ་རིའི་ནང་ལོགས་ལ་བོད་མི་སྤྱི་མཐུན་ཚོགས་པ་ནང་ལོགས་ལ་ག་རེ་བྱས་ནས་འཁྲུག་པ་རྒྱག་ཡིན་ལབ་ཀྱི་འདུག་ཨ། ང་འཁྲུག་པ་རྒྱག་པ་མ་རེད་ད། པུ་རུབ་ཡོད་རེད། ཁོ་རང་ཚོ་གི་མི་ལ་པེ་ཤག་བརྫངས་ནས་ང་ལ་ལག་པ་བརྐྱང་ག་ཡོང་བཅུག་པ། ལག་པ་དང་པོ་སུས་ཀྱིས་བརྐྱངས་འདུག་བི་ཌི་ཡོ་པུ་རུབ་ཁོ་རང་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ནས་མི་བུ་མོ་ལ་ཉེན་ཁ་བཅོམ་ག་སླེབས་ཀྱི་ཡོད་པ་དེ་རྟགས་མཚན་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སྦིར་གཞིས་ཆགས་ནས་སྦིར་བྱས་ནས་ཨ་ནི་དེ་སྐྱེ་དམན་དེ་ཏག་ཏག་བཟོ་གི་འདུག་ལབ་ཡ་གི་ཨོ་ཌི་ཡོ་ཡང་ཅིག་ཐོན་ཡོད་རེད། དེ་ཚོ་གང་ག་ག་རེ་སྟོན་གྱི་ཡོད་ལབ་ན་ངས་ཀྱི་ ཚེ་ལ་བར་ཆད་བཟོ་མཁན་ཡོད་རེད་ལབ་ནས། ང་གིས་བཤད་བསྡད་ཀྱི་ཡོད་དུས་སྒང་ལ་མང་པོ་ཅིག་ལ་ཟུག་རྒྱག་གི་ཡོད་རེད། ད་དང་པོ་ད་རིང་ཡིན་པ་ཡིན་ནའི། ད་རིང་ཡིན་ནའི་ངས་ཁྱེད་རང་ཚོར་ག་ལབ་ཀྱི་ཡོད་ལབ་ན། གཡས་གཡོན་དེ་བ་ལ་གློག་ཆ་མ་ཆི་མི་བྱེད་དགོས་རེད་དང་གང་བྱུང་མང་བྱུང་འདུག་པ་ཡིན་ན་གཟབ་གཟབ་བྱེད་དགོས་ཀྱི་འདུག་ད། དུང་དང་རྒྱ་གླིང་བུང་ནས་བཤད་ཀྱི་ཡོད་ད། ཡི་གེ་གང་གང་གི་སི་ཀུ་རི་ཊི་ནི་བྱས་ནས་གང་ག་གི་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དགུང་ལོ་135་བཞུགས་ཀྱི་ཡིན་ལབ་ནས་གསུངས་བཞག་དུས་སྒང་ལ་ག་བ་ག་ས་ནས་འདྲ་བྱེད་མཁན་དེ་ཚོ་གང་བྱུང་མང་བྱུང་གི་སྒང་ལ་སླེབས་ཡོང་གི་ཡོད་རེད་ད། མི་གི་རྣམ་པ་སྤྲུལ་ནས་སླེབས་ཀྱི་ཡོད་རེད། གློག་འབྲུག་གི་རྣམ་པ་སྤྲུལ་ནས་སླེབས་ཀྱི་ཡོད་རེད། མེ་སེ་ཇི་གི་རྣམ་པ་སྤྲུལ་ནས་སླེབས་ཀྱི་ཡོད་རེད། གང་བྱུང་མང་བྱུང་སྒང་ལ་སླེབས་ཀྱི་ཡོད་རེད་ད། གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་མིག་གིས་མཐོང་ཡག་ལ། མི་ཁྱི་རྒན་འདྲ་བོ་དེ་འདྲ་བཅུ་བཅུ་ཨ་ནི་བླ་མ་གྲྭ་ཆས་ཀྱི་ན་བཟའ་དམར་མོ་དེ་བཏུམས་ནས་གྲོས་ཚོགས་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་ང་ཚོ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད་ད་ལབ་དགོས། རྒྱུ་མཚན་དེ་ངས་ད་ག་བཤད་ཀྱི་ཡོད་མ་རེད་ད། ངས་འདི་གང་ག་བཤད་ཚར་བའི་རྗེས་ལ་ང་ལ་མིག་ད་ག་ནང་བཞིན་ཟུག་བསྡད་ཡོད་རེད། ཧ་གོ་སོང་ཨ། ང་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཨེག་སི་པོ་སི་ཆགས་དགོས་ཀྱི་ཡོད་མ་རེད། ང་ཁུ་སིམ་པོ་བསྡད། གང་ག་ཧ་གོ་གི་ཡོད་ལབ་ནས་ཁུ་སིམ་པོ་བསྡད་པ་ཡིན་ན་ང་ཉིན་མོ་བསྡད་ནས་ཆོ་བྱུང་མ་སོང་། མི་ལུས་རིན་ཆེན་སྐྱེས་ནས་ཆོ་བྱུང་མ་སོང་བསམ་ནས་ང་སྲོག་ལ་ཉེན་ཁ་ཐུག་ནས་གལ་མི་འདུག་ཨ་བསམ་ནས་ངས་ད་འདོད་ཡིན་ནའི་ཡང་སྤྱི་ཚོགས་འདི་ལ་ཕན་དགོས། སྤྱི་ཚོགས་འདི་གི་ལ་སུ་དང་སུ་གིས་ཕན་ཐོགས་ཀྱི་འདུག་ན་དེ་ཚོ་ལ་ངས་ཕན་དགོས་ཨ་བསམ་ནས་ངས་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་གོ་ཐུབ་ཀྱི་མི་འདུག་བྱེད་ཐུབ་ཀྱི་མི་འདུག་བསམ་ན་དུས་སུ་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། མ་གཏོགས་ང་ལ་ང་རྒྱལ་ལ་ལབ་མ་ཡོང་། ང་ལ་ང་རྒྱལ་ལབ་ཡ་ལབ་ཚར་བའི་རྗེས་ལ་ཁྱོད་རང་ཚོ་ལ་ང་རྒྱལ་ག་ཚོད་སོ། ངས་སྤྱི་ཚོགས་འདིའི་ནང་ལོགས་ལ་ང་ཐང་ག་ཚོད་ངུས་སོང་། ཐང་ག་ཚོད་སྡུག་སྐད་བརྒྱབ་སོང་། ངས་དཀའ་ལས་ག་ཚོད་བརྒྱབ་སོང་། འདི་གང་ག་མཐོང་ཚར་ནས་ཁྱོད་རང་ཚོ་ལ་ལས་སླ་མདོག་ཁ་པོ་མཆན་ཅིག་བརྒྱབ་ནས་ཁྱོད་ལ་ང་རྒྱལ་འདུག་ལབ་ཡ་དེ་ཁྱོད་རང་གི་ང་རྒྱལ་དེ་མཐོང་གི་འདུག་ཨེ་ལབ་ཅོ། ངས་སྤྱི་ཚོགས་འདིའི་ནང་ལོགས་ལ་དཀའ་ལས་ག་ཚོད་བརྒྱབ་ཡིན་ཁྱེད་རང་ཚོ་མཐོང་གི་འདུག་ཨེ། ཉིན་དང་མཚན་མ་གཏོགས་ང་ལའིབ་ག་ཚོད་འགྲོ་མ་སོང་། དགོང་དག་མཚན་ཆུ་ཚོད་2་པ་ལ་ལའིབ་འགྲོ་མྱོང་། དགོང་དག་མཚན་ཆུ་ཚོད་11་ལ་ལའིབ་འགྲོ་མྱོང་། ཞོགས་ཀས་ཆུ་ཚོད་5་པ་ལ་ལའིབ་འགྲོ་མྱོང་། ང་ཚོ་སྤྱི་ཚོགས་འདི་གི་སྒང་ལ་གྲོས་ཚོགས་ཀྱི་སྒང་ནས་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་སྟངས་ག་འདྲས་འདུག་གོ་བ་གོ་སྟངས་ག་འདྲས་འདུག་ཁོ་རང་ཚོ་གི་བསམ་ཚུལ་ག་འདྲས་འདུག་ཁོ་རང་ཚོ་གི་དམིགས་ཡུལ་ག་འདྲས་འདུག་ཁོ་རང་ཚོ་གི་བྱེད་བྱ་པོ་བྱ་བ་དེ་ཁོ་རང་ཚོ་གི་ཚིག་ནང་ལོགས་ནས་དོད་ཡོང་གི་འདུག་བྱེད་སྟངས་ཀྱི་མཐོང་ཡོང་གི་འདུག་ཁོ་རང་ཚོ་གི་རྣམ་འགྱུར་ནས་མཐོང་ཡོང་གི་འདུག་ལབ་ནས་ངས་ག་ཚོད་འགྲེལ་བཤད་རྒྱག་ནས་ངས་གང་ག་བཤད་སོང་། དེ་གང་ག་བྱས་ཚར་རྗེས་ལ་དེ་གང་ག་ངས་ཀྱི་ང་རྒྱལ་རེད་པས། ད་རིང་ངས་དེ་ནས་མར་ཅིག་བཤད་ནས་ངས། ཁྱོད་རང་ཚོ་ཨམ་ཅོག་གོ་ཡ་ཅི་ཡང་མི་འདུག་གོ་གི་མི་འདུག་བསམ་ནས་ལ་ཏོ་གི་བུད་བ་ཏོ་སེ་ནེ་མན་ཏེ་ལབ་ནས་ངས་ཚིག་གཉིས་གསུམ་སྡུག་ཅག་བཤད་རྒྱུ་འདི་ལ་ཁྱོད་ཚོ་ང་གི་ང་རྒྱལ་མཐོང་བ་ཡིན་ན་སྙིང་རྗེ་ལབ་རེད། ཁྱོད་རང་ཚོ་སོ་སོ་ལ་ངོ་ཡང་ཤེས་ཀྱི་མི་འདུག་ཡིན་ནའི་མི་ལ་ཚོད་དཔག་རྒྱག་ཡ་དང་མི་ལ་ཚོད་ལྟ་རྒྱག་ཡ་ལ་ཨང་ཀི་དང་པོ་རེད་ཤག་ཁག་མེད་ལབ་ཅོ། ཧ་གོ་སོང་། སྐད་ཆ་འདིར་ད་ཧ་གོ་སོང་། དེ་ཕྱིན་ངས་ང་རྒྱལ་དེ་དཀྲུག་མ་ཡོང་། ཨ་ནི་ངས་དེ་འདྲའི་འདྲ་བོ་དེ་ཚོ་ང་ལ་མེ་སེན་ཇར་ལ་མེ་སེ་ཇི་བཏང་མ་ཡོང་། ཧ་གོ་སོང་ཨ། མེ་སེ་ཇི་བཏང་མ་ཡོང་། ཨ་ནི་གྷི་ལི་ཆེས་ལབ་ཀྱི་ཡོད་རེད། ཧ་གོ་ཡ། GLITCH། གྷི་ལི་ཆ། གྷི་ལི་ཆེས། དེ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ཐ་སྙད་དེ་ཞེ་དྲག་བེད་སྤྱོད་བཏང་གི་མི་འདུག་ཡུ་ཊུབ་བཟོ་མཁན་དང་ཀོན་ཊེན་བཟོ་མཁན་གང་དེ་ཡོད་རེད། གང་གང་སོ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 ་གི་འདྲ་ལྟ་ན་ཤེས་དེ་འདྲའི་གང་ནས་དེ་འདྲའི་གཅིག་པོ་ལྟ་གི་ཡོད་ཙང་གོ་གི་མི་འདུག་གྷི་ལི་ཆ་ལབ་ནི་ཡོད་རེད། ཧ་གོ་སོང་ཨ། གྷི་ལི་ཆ་ལབ་དེ་ག་རེ་ལབ་ཡོད་ན་ད་ག་རེ་ཟེར་ང་ཚོ་གི་འཕྲུལ་ཆས་ནང་ལོགས་ལ་ད་ཀམ་པུ་ཊར་དང་ག་རེ་དང་ག་རེ་ཡིན་པ་ཡིན་ན་མོ་བཱའིལ་ནང་ལོགས་ལ་ལྟ་གི་ལྟ་གི་ལ་བརླག་འགྲོ་གི་འདུག་སྤྱི་ཚོགས་ནང་ལོགས་ལ་བྱུང་གི་བྱུང་གི་ལ་མི་ཚོ་བརླག་འགྲོ་གི་འདུག་དཔེར་ན་ཆ་བཞག་ན་ཁ་ཤས་ཀྱིས་བིག་ཕུཊ་མཐོང་སོང་ལབ་ན་བིག་ཕུཊ་མཐོང་མཁན་དེ་ཚོ་མཐོང་སོང་ལབ་མཁན་དེ་ཚོ་མི་ཁོ་རང་བརླག་འགྲོ་གི་འདུག་ཁ་ཤས་ཨེ་ལི་ཡན་མཐོང་སོང་ལབ་ན་ཨེ་ལི་ཡན་མཐོང་མཁན་མི་ཁོ་རང་བརླག་འགྲོ་གི་འདུག་དེ་ཚོ་གང་ག་ག་རེ་ལབ་ན་གྷི་ལི་ཆ་ཆགས་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་ཀམ་པུ་ཊར་ནང་ལོགས་ལ་མོ་བཱའིལ་ནང་ལོགས་ལ་ངས་ཁྱོད་ལ་མེ་སེ་ཇི་བཏང་ཡིན་ད་ལབ་དུས་སྒང་ལ་མེ་སེ་ཇི་འབྱོར་སོང་ཡ་ལབ་དུས་སྒང་ལ་མེ་སེ་ཇི་འབྱོར་སོང་མེ་སེ་ཇི་ཁྱད་མཚར་ཞིག་རག་སོང་ད། ཁྱེད་རང་གི་ལབ་ཀྱི་རོགས་དེ་མི་འདུག་ད་ལབ་ཀྱི་འདུག་དེ་ག་རེ་ལབ་ན་དེ་ཀམ་པུ་ཊར་ནང་ལོགས་ལ་གྷི་ལི་ཆ་ཆགས་ཡོད་རེད། དེ་ཝེབ་སའིཊ་ནང་ལོགས་ལ་གྷི་ལི་ཆ་ཆགས་ཡོད་རེད། ཨེབ་སི་ནང་ལོགས་ལ་གྷི་ལི་ཆ་ཆགས་ཡོད་རེད། དེ་ཚོ་ཨེབ་སི་དེ་ཚོ་བདག་པོ་རྒྱག་མཁན་སུ་རེད། ངས་ཁྱེད་རང་ཚོ་ལ་ཐེངས་མང་པོ་ལབ་ཚར་ཡིན། ཕེ་སི་བུག་འདྲ་བོ་ཡིན་ན་མཱག་ཛུ་ཀར་བྷར་གི་རེད་རོ། མཱག་ཛུ་ཀར་བྷར་གི་ནི་རྒྱ་མི་ལ་མགོ་བཏགས་ཞུས་ཚར་བ་རེད། སྔོན་མ་ནི་ངས་ཁྱེད་རང་ཚོར་ཐེངས་མང་པོ་ལབ་ཚར་བ་ཡིན། ད་ལྟ་ཡིན་པ་ཡིན་ན་ཡང་ངས་ཀྱི་དོ་བདག་གཅིག་ལ་ངས་ཀྱི་མེ་སེ་ཇི་གཅིག་སྤྲད་དགོས་བསམ་ནས་ངས་ཀྱི་མེ་སེ་ཇི་ཁ་རི་ཁ་ཐུག་འདུག་སྤྲད་ཀྱི་སྤྲད་ཀྱི་ལ་མེ་སེ་ཇི་དེ་གཞན་པ་ཅིག་ཆགས་འགྲོ་གི་འདུག་ན་དེ་ཚོ་གང་ག་དཀྱིལ་མ་ལ་ཕིལ་ཊར་བྱེད་ཀྱི་ཡོད་རེད། ཧ་གོ་སོང་། ཕིལ་ཊར་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་ལ་དངོས་ཡོད་གནས་ཚུལ་གྱི་མེ་སེ་ཇི་དེ་རག་གི་ཡོད་མ་རེད། དེ་ཚོ་ཚང་མ་གྷི་ལི་ཆ་རེད། ད་ང་ཚོ་མི་ཟེར་མཁན་དེ་དངོས་གནས་ག་ལབ་དགོས་རེད། ང་ཚོ་གང་ག་ལ་མི་འདས་ཅིག་ཨེབ་ཉོ་དགོས་རེད། ཕོན་ཉོ་དགོས་རེད། ཨེབ་ཉོ་དགོས་རེད། ཨ་ནི་གློག་ཉོ་དགོས་རེད་ལབ་ནས་དེ་གང་ག་ཉོས་ནས་ཉོ་ས་དེ་སུ་རེད། གང་གང་བསྡད་མཁན་འབྱོར་དེ་ཚོ་གིས་ང་ཚོར་བེད་སྤྱོད་གཏོང་གི་ཡོད་རེད་ད། ཧ་གོ་སོང་། ང་ཚོ་ལ་བེད་སྤྱོད་གཏོང་གི་ཡོད་རེད། གཞན་ཁ་ལ་དཔའ་བའི་སོ་དང་གྲོད་ཁོག་ལ་དཔའ་བའི་ལྟོ་ཅིག་དང་ ང་ཚོ་སྐྱེ་བའི་རྗེས་ལ་སོ་སོ་སོ་གི་བསོད་བདེ་སྤེལ་གི་མཉམ་དུ་སླེབས་ཀྱི་ཡོད་རེད། ཡིན་ནའི་ཡང་ག་བ་ག་ས་ནས་ལྟ་དུས་སྒང་ལ་ཨ་དེ་ཉོ་དགོས་ཡ་འགྲོ། དེ་ཉོ་དགོས་འགྲོ། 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 ད་དེ་རིང་ཁ་སང་ལ་དུས་སྒང་ལ་ཨ་བེང་གི་བརྒྱུད་ནས་ཡིན་གཅིག་མིན་གཅིག་ཨེ་ཀའུན་ཊི་བཟོ་དགོས་ཡ་འགྲོ། ཨ་ནི་ཨེ་ཀའུན་ཊི་བཟོས་ཚར་རྗེས་ལ་ཕ་གི་ལ་ཁ་བྱང་དང་ཕོན་ནམ་བར་དང་ཆ་ཚང་སྤྲད་དགོས་ཡ་འགྲོ། ཨ་ནི་སོ་ཤལ་སི་ཀུ་རི་ཊི་ཡན་ཆད་སྤྲད་དགོས་ཡ་འགྲོ། ད་ང་ཚོ་འགུལ་སྐྱོད་རྒྱབ་ས་ཡོད་མ་རེད། ཁོ་ཚོ་གི་ཐག་པ་འཐེན་སྙིང་བྲོ་ན། ཁོ་ཚོ་གི་མཛུབ་གུ་གི་རྩེ་ལ་ཡོད་རེད་ད། ཧ་གོ་སོང་། འོ་དེ་འདྲའི་གི་བརྒྱུད་ནས་རྐང་བཙུགས་ནས། ཁ་ཤས་ལ་རྐང་བཙུགས་ནས་གནོད་པ་ཡང་བྱེད་ཀྱི་ཡོད་རེད། ཁ་ཤས་ལ་གྷི་ལིཆ་བྱེད་ཀྱི་ཡོད་རེད། འོ་དེ་འདྲའི་གྷི་ལིཆ་གི་བརྒྱུད་ནས་ཨ་ནི། མེ་སེ་ཇི་སྤྲད་ཀྱི་སྤྲད་ཀྱི་ལ་སྤྲད་མ་བཅུག་ཡ་བཟོ་གི་ཡོད་རེད། གཞན་ད་རིང་ང་ཐེངས་དང་པོ་མ་རེད་ད། ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་མི་མང་པོ་བྱུང་ཚར་བ་རེད་ཨ། ང་དངོས་ཡོད་གནས་ཚུལ་ཅིག་དང་ཨེ་ཝེར་ནེས་སྤུངས་ཡས་ཅིག་མང་པོ་བྱུང་ཚར་བ་རེད། མང་པོ་ཅིག་བརླག་པ་རེད། བརླག་པ་རེད་ལབ་དུས་སྒང་ལ་འཕྲོ་བརླག་ཕྱིན་པ་རེད། མཐོང་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད། འཚོལ་ཡ་ཡོད་མ་རེད། འཛམ་གླིང་འདི་ནང་ལ་མེད་པ་ཨེ་འདྲས་མང་པོ་ཆགས་ཡོད་རེད། འོ་དེ་འདྲས་དང་དེ་འདྲས་ཡོད་དུས་སྒང་ལ། ཨ་ནི། ང་ཚོ་གི་འདས་པའི་རིང་ལ་ཨེ་འདྲས་མང་པོ་མཐོང་ཡོད་རེད། དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། ད་དོ་སྣང་བྱེད་དོ་སྣང་བྱེད་ལབ་ནས་ལབ་མཁན་ང་ཐེངས་དང་པོ་མ་རེད། མང་པོ་ཅིག་གིས་ལབ་ཚར་བ་རེད། མང་པོ་ཅིག་ལ་སྐྱོན་བྱེད་དགོས་བསམ་ན་བྱེད་མ་ཐུབ་བསྡད་ཡོད་རེད། མང་པོ་ཅིག་ལ་སྐྱོན་བྱེད་ཡ་ལ་ཁོ་རང་ཚོ་གི་བྱེད་སྟངས་མ་ཤེས་བསྡད་ཡོད་རེད། མང་པོ་ཅིག་སྐྱོན་བྱེད་ཐུབ་ས་རེད་ཨ་བསམ་ན་འབར་ཉོས་བརྒྱབ་ནས་པད་སྐོར་མཐོང་ཡ་གོ་ཡ་ཚོར་ཡ་མེད་རྒྱུ་ཁོང་ཚོ་གིས་བཟོས་བཞག་ཡོད་རེད། འོ་དེ་ཕྱིན་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད་མི་མང་། ཨོ་ཀེ། བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་གང་ག་ལ་གོ་བ་ཡོད་རེད་ད་མི་མང་། དེ་ཅིག་ངས་ཞུ་ཡ་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས། ད་འཛམ་བུ་གླིང་མཐའ་ལ་སླེབས་འདུག་ལབ་དུས་ག་ལ་དེ་ག་ལབ་དགོས་རེད། རང་བཙན་ལབ་ཡ་འདྲ་བོ་དང་ཨ་ནི་ཨིན་ཌི་པེན་ཌེན་ཊི་ལབ་ཡ་འདྲ་བོ་དང་རྒྱལ་ཁབ་གཅིག་ལབ་ཡ་འདྲ་བོ་དང་ང་ཚོ་མིག་གི་མདུན་ལ་ལྟ་དང་། ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་ལངས་མཁན་གྱི་འོས་མི་སྒང་ལ་ལངས་ནས་འགྲོ་བསྡད་མཁན་མི་དེ་ཚོ་ཤུ་ཅིག་འདི་བྱེད་ཀྱི་ཡིན་ཕ་བྱེད་ཀྱི་ཡིན་རང་བཙན་རྩོད་ཀྱི་ཡིན་མང་པོ་ཅིག་ལབ་སྲིད་པ་རེད། ཡིན་ན་ཡང་ང་ཚོ་རང་བཙན་རྩོད་ཐུབ་ཡག་གི་འདི་ལ་འདུག་ཨེ་ཀོ་ང་ལ་འདི་གི་ཅིག་གི་ཇོ་ཡིན་བྱེད་ཀྱི་ལབ་ཀྱི་འདུག་Unable to add the guest, why? I don't know. ཨ་ནི་འོ་དེ་འདྲས་ཡིན་དུས་སྒང་ལ་མི་ཁྱད་མཚར་ཅིག་ང་ལ་ཇོ་ཡིན་བྱེད་ཀྱི་ཡིན་ས་ངས་ཨེཌ་བྱེད་དུས་སྒང་ལ་ཁོ་བརླག་སོང་། Anyways. དེ་མི་དེ་ནམ་ཞིག་རྒྱུན་དུ་ངའི་ལའིབ་ལ་སླེབས་ཀྱི་མ་རེད། དེ་མི་གསར་པ་རེད། ཨ་ནི་འོ་དེ་འདྲས་ཡོད་རེད། མི་ལྟ་མཁན་མང་པོ་ཡོད་རེད་ད་མི་མང་། ངས་ཁ་སང་སྔོན་མ་ཡང་ཁྱེད་རང་ཚོར་ལབ་ཡིན་པ། ང་ལ་ལྟ་མཁན་དེ་ང་ཚོ་བོད་པ་གཅིག་པོ་མ་རེད་ད། ང་ལ་ལྟ་མཁན་ཡ་མཚན་དེ་འདྲས་ཁྱད་མཚར་དེ་འདྲས་ཀྱི་ལྟ་གི་ཡོད་རེད་ད་ལབ་ནི། ང་ལ་ཉན་མཁན་ཧ་ལས་པ་དེ་འདྲས་ཀྱི་ཉན་གི་ཡོད་རེད་ད། You know. ང་དང་ང་འདྲ་བོ་དེ་ཚོ་ལ་སྒྲུང་བསྡད་མཁན་དེ་འདྲས་ཡོད་རེད། འོ་དེ་ཚང་མ་ཡིན་དུས་སྒང་ལ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ངས་གཅིག་དེ་ཞུ་ཡ་ཡིན། དེ་དང་མཉམ་དུ་ངས་ད་ག་རེ་ལབ་ཡ་ཡིན་ཁྱེད་རང་ཚོ་ལ། སྤྱི་ཚོགས་ནང་ལོགས་ལ་འོ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ད་མི་མང་། དེ་རྐང་བཙུགས་ནས་མོ་བཱིལ་ནང་ལོགས་ལ་རིལ་སི་ཐུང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 ་བླུགས། སི་ཊོ་རི་ཐུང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 ་བླུགས། ཀོན་ཊེན་ཊི་ཐུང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 ་བླུགས་བྱས་ནས། དེ་ཚོ་ལ་ད་ལྟ་ཡིན་ནའི་དར་སོ་བཏང་གི་འདུག་ཨ། རྐང་བཙུགས་ནས་དར་སོ་ག་རེ་བྱས་ནས་བཏང་གི་ཡོད་ལབ་ན། ཁྱེད་རང་ཚོ་ད་ག་རང་ལ་མགོ་འཁོར་ནས་བསྡད་ན་བསམ་ནས། མགོ་འཁོར་ཡ་ཆེད་དུ་ཁྱེད་ཚོ་ལ་དེ་འདྲ་བཟོ་གི་ཡོད་རེད་ད། དེ་བྱས་ནས་ཁྱེད་ཚོ་དེ་འདྲའི་ལ་མགོ་འཁོར་ནས་བསྡད་པ་ཡིན་ན་མི་ལུས་རིན་ཆེན་གསེར་དེ་འདུག་སྐྱེས་ནས་འདུག་རྫོགས་འགྲོ་གི་རེད། ཧ་ཡ་གོ་གི་མ་རེད། ཧ་གོ་སོང་ཨ། དཔེར་ན་ཆ་བཞག་ན་ང་ཨ་རི་ལ་དང་པོ་སླེབས་དུས་སྒང་ལ་ངས་ལབ་སོང་། ཨ་རི་ལ་དང་པོ་སླེབས་དུས་སྒང་ལ་དང་པོ་ལོ་ལྔ་དེ་ག་འདྲ་བཟོ་བ་ཡིན་ན་ང་ད་རིང་ལས་ང་མཚམས་མཚམས་ག་རེ་དྲན་གི་འདུག་ལབ་ན་པཱག་དེ་བ་ཐང་ཅིག་འགྲོ་ཡིན། ལས་ཀ་འཚོལ་ག་འགྲོ་དུས་སྒང་ལ་ལས་ཀ་ཨེ་འདྲ་ཨེ་འདྲ་འདྲ་བོ་ཅིག་འཚོལ་ཡིན། དེ་མ་གཏོགས་ང་ག་རེ་ཟ་ཡིན། ག་རེ་འཐུང་ཡིན། ག་འདྲ་བཟོ་སོང་ང་དྲན་གི་ཁོ་རང་མི་འདུག You know. ད་དང་པོ་དང་པོ་ལ་ཡོང་དུས་སྒང་ལ་ཨི་ཝེན་ཁ་ཤས་ཅིག་ཡོང་གི་རེད་བ། ང་ལས་ཀ་དེ་བྱེད་དེ་བྱེད་དེ་བྱེད་ལབ་ཅིག་ཡོང་གི་རེད། དེ་མ་གཏོགས་ང་ཚོ་གི་ཅིག་ཡོང་གི་རེད་བ། རྒྱུན་རིང་པོ་ཅིག་ཞོགས་ཀས་ལངས་ནས་མར་ཉལ་ཉལ་བར་དུ་དེ་ག་རེ་བྱས་ཡིན། དེ་ལོ་ལྔ་first 5 years ལབ་དུས་སྒང་ལ་བཤད་ཡ་མེད་རྒྱུ་རེད། ཧ་གོ་སོང་། དེ་ཚོ་གང་ག་ག་རེ་ལབ་དུས་སྒང་ལ་རྐང་བཙུགས་ནས་ང་ཚོ་ལ་ལའིབ་ཙི་ཙི་ཨེ་འདྲས་ག་ལབ་དགོས་རེད། ཙི་ཙི་གི་ཚང་འདྲ་བོ་ཅིག་བཟོས་ནས་ཝིལ་འདྲ་བོ་ཅིག་བླུགས་བྱས། ཨ་ནི་ཙི་ཙི་བླུགས་བཞག་གི་འདུག་ཨ་ནི་ཙི་ཙི་དེ་ཝིལ་དེ་ལ་སྐོར་ར་རྒྱག་བསྡད་ཀྱི་འདུག་ཨོ་དེ་འདྲས་འདྲ་བོ་ཅིག་ཆགས་ཡ་ཅིག་ཨོ་དེ་འདྲས་འདྲ་བོ། ད་ལྟ་ང་རང་ཚོ་གི་མོ་བཱིལ་ལག་པ་ལ་འཁྱེར་ནས་རིལ་སི་དང་ཀོན་ཊེན་ཊི་དང་ཡུ་ཊུབ་དང་འདྲ་མི་འདྲ་བཟོས་ནས་ཨ་ནི་མགོ་སྐོར་དང་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ལྟ་ཡ་ཞིག་འདུག་དེ་གང་ག་ང་ཚོ་ལ་མགོ་སྐོར་བཏང་གི་ཡོད་རེད་ད། དེ་འདྲ་མགོ་སྐོར་ཐེབས་ཀྱི་ཡོད་མ་རེད། ཧ་གོ་སོང་། ཁྱེད་རང་ཚོ་ཉན་དགོས་ཡ་ཅིག་ཉན། ཉན་མི་དགོས་ཡ་ཅིག་འདུག་ན་ཉན་གྱི་ཡོད་མ་རེད། ཡང་མིན་ན་སོ་སོར་དོན་དག་ཅིག་ཕྱི་ནས་ཁོ་རང་མ་ཉན། མོ་བཱིལ་ཟེར་མཁན་དེ་ཕོན་བཏང་ཡ་སྐད་ཆ་ཕོན་བཏང་ཡ་ཆེད་དུ་རེད། སོ་སོ་ནང་མི་ཆེད་དུ་འབྲེལ་བ་བྱེད་ཡ་རེད། དེ་ག་གཅིག་པུ་བྱེད། དེ་མ་གཏོགས་རོ། སོ་སོར་དོ་སྣང་བྱེད། ཧ་གོ་སོང་། དེ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད། སོ་སོར་དོ་སྣང་བྱེད་ཡ་གལ་ཆེན་པོ་རེད། སོ་སོ་གི་གཡས་གཡོན་ལ་ག་རེ་ཆགས་ཀྱི་འདུག་མདང་དགོང་ཁ་སང་དེ་ལ་ན་ལ་མེད། ད་རིང་འདི་ན་ལ་གསར་པ་ཅིག་བཙུགས་ཤག་སུ་གིས་བཙུགས་པ་རེད། ག་དུས་བཙུགས་པ་རེད། ག་རེ་བྱས་ནས་བཙུགས་པ་རེད། དེ་ཚོ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་། དེ་འདྲའི་གི་བརྒྱུད་ནས་གང་བྱུང་མང་བྱུང་སླེབས་མ་སྲིད་པ་མ་རེད་ལ། ཉེན་ཁ་སླེབས་མ་སྲིད་པ་མ་རེད། དེ་ཚོ་དཔེ་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ད་ལ། ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ངས་ད་བཤད་དགོས་བཤད་དགོས་ལབ་ཀྱི་ལབ་ཀྱི་ང་སླེབས་ཀྱི་སླེབས་ཀྱི་བརྗེད་འགྲོ་གི། ཨ་ནི་འོ་དེ་ཚོ་རེད། མི་མང་དོ་སྣང་བྱེད་དཔེ་གལ་ཆེན་པོ་རེད། ཨ་ནི་ཁ་སང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ཕ་གིའི་འོས་བསྡུ་ལྷན་ཁང་ཁོ་རང་ཚོ་ཨ་མ་ཡིན་ན་ཡིན། ས་གནས་ཀྱི་ཡིན་ན་ཡིན། ངས་ཁྱོད་རང་ཚོ་ལ་ཡི་གེ་ཐེངས་གཅིག་བྲིས་ཚར་བ་ཡིན། ཡི་གེ་ཐེངས་མང་པོ་བྲིས་པ་ཡིན་ན་ངས་ཀྱི་ཁྱོད་རང་ཚོ་ལ་གནོན་ཤུགས་སྤྲད་རྒྱུ་དང་པེ་རེ་ཤར་སྤྲད་རྒྱུ་དང་རྐང་བཙུགས་ནས་རྙོག་དྲ་བཤད་རྒྱུ་འདྲ་མཐོང་གི་རེད་བསམ་ནས་ངས་ཡང་སེ་ཡང་སེ་བྲིས་ཀྱི་མེད། ཡིན་ན་ཡང་ངས་ཡི་གེ་གཅིག་བྲིས་ཚར་བ་དེ་ལ་ཁྱོད་རང་ཚོ་གིས་མཐོང་མ་བྱས་པ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་གིས་བདག་པོ་མ་བརྒྱབ་པ་ཡིན་པ་ཡིན་ན་རེད། ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། དེ་དམངས་གཙོ་མ་རེད་ད། ད་ག་རང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངན་པ་ལ་སོགས་ཡིན་ད་ཡིན་ན་ཡིན། སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ཡིན་པ་ཡིན་ན་ཡིན། འགྲིག་མ་སོང་རྐྱང་རྐྱང་ལབ་ཀྱི་ཡོད་རེད་ད། འགྲིག་མ་སོང་ལབ་ཡ་དེ་ང་ཚོ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་ལ་གཡོལ་ཐབས་ཡོད་མ་རེད། ཁྱོད་རང་ཚོ་གི་སྒྲིག་གཞི་ཁ་ཤས་ཅིག་བཟོས་བྱས་ཁ་ཤས་ལ་ཕན་ཐོགས་ཡ། ཨ་ནི་སོ་སོ་དེ་གཞུག་གུ་མགོ་ཐར་ཙམ་ཐར་ཙམ་བྱས་ནས་རྔ་མ་མ་ཐར་ནས་མི་སྒེར་ལྷག་བསྡད་ཡ་དེ་ལས་ཀ་དེ་ང་ཚོར་དགོས་ཀྱི་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་གི་འདུག་ལབ་ན་རྙོག་དྲ་ཁྱོད་རང་ཚོ་གིས་འདུག་བཟོ་གི་ཡོད་རེད་ད། ལག་པ་འཐམ་ཚར་བའི་རྗེས་ལ་ལག་པ་ཡག་པོ་འཐམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། སྒྲིག་གཞི་ཞེ་པོ་ག་ཅིག་བཟོས་ཡིན་ལབ་ནས་དེ་འདྲའི་བཤད་ནས་འགྲོ་བ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ངས་གཞོན་ནུ་ཚོགས་པ་ལབ་དུས་སྒང་ལ་ངས་གཞོན་ནུ་ཚོགས་པ་ཡོངས་རྫོགས་ཀྱི་སྐད་ཆ་བཤད་ཀྱི་མེད། ད་རིང་གི་སྤྱི་འཐུས་ཀྱི་འོས་མི་སྒང་ལ་ལངས་བསྡད་མཁན་གྱི་གཞོན་ནུ་གི་ཚོགས་པ་དང་ཚོགས་མི་དང་ཚོགས་གཙོ་དང་སུ་དང་སུ་ཡིན་པ་ཡིན་ན་ཁོ་རང་ཚོ་སོ་སོ་གི་ཐ་ལི་ནང་ལ་ཡོད་བཞག་པའི་གི་འགན་དེ་མ་བཞེས་ནས་ད་དུང་ཡིན་ནའི་སྤྱི་འཐུས་ལངས་ཀྱི་ཡིན་ལབ་པ་ཡིན་ན་ངས་ནམ་ཞིག་རྒྱུན་དུ་ལབ་ཡ་ད་ག་རང་རེད། མི་མང་ཁོ་རང་ཚོ་གཞུང་འབྲེལ་མེད་པའི་གི་ཚོགས་པ་འདྲ་བོ་ཅིག་བཙུགས། དེ་གི་ཚོགས་གཙོ་དང་ཚོགས་མི་ལངས། དེ་ཕྱིན་ནས་ཚོགས་གཙོ་དང་ཚོགས་མི་ལངས་ཡ་ལ་འཚང་ཁ་ཤིག་ཤིག་འདི་ཕྱིན་ནས་རེད། ག་ལབ་ན་ཁོ་ཚོ་ག་རེ་བསམ་གྱི་ཡོད་རེད། སྤྱི་འཐུས་སྒང་ལ་ཟམ་པ་སྤྱི་འཐུས་སྒང་ལ་ལངས་ཡ་གི་ཟམ་པ་དེ་དེ་ནས་བཙུགས་དགོས་ཀྱི་འདུག་བསམ་ནས་ཁོ་ཚོ་དེ་ཟམ་པ་བཙུགས་ནས་སླེབས་ཀྱི་ཡོད་རེད། ང་ཚོ་དེ་འདྲའི་དགོས་ཀྱི་ཡོད་མ་རེད། མི་ལ་ལྷག་བསམ་རྣམ་དག་ཡོད། ཀུན་སློང་གཙང་མ་ཡོད། སྤྱི་ཚོགས་ཕན་ཐུབ་ཀྱི་ཡོད་བསམ་པ་ཡིན་ན་ང་ཚོ་དེ་ཚོགས་པ་ཚོགས་གཙོ་ཁ་ནང་ལོགས་ལ་འཛུལ་དགོས་ཡ་ཁོ་རང་ཡོད་མ་རེད། རྐང་བཙུགས་ནས་དེ་ལ་འཛུལ། དེ་གི་རྒྱུ་ནི་གཅིག་རག་གི་ཡོད་པའི་བཟོ་འདྲ་ཅིག་གི་རྣམ་པ་སྟོན་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་དེ་འདྲའི་ནང་ལོགས་ལ་མ་འཛུལ་རང་འཛུལ་ཅིག་བཟོས་བཞག་གི་ཡོད་རེད། ད་ལྟ་ངས་ཁྱེད་རང་ཚོ་ལབ་པ་ནང་བཞིན་རེད། མོ་བཱལ་ཡང་ཉོས། ཌེ་ཊ་ཡང་ཉོས། གློག་ཡང་ཉོས། ཉོ་ཡ་ཡིན་ཉོ་ཡ་རྐྱང་རྐྱང་རེད་འདུག་ཨ་ནི་ཁྱེད་རང་གི་ཀི་རེ་ཌིཊ་ཀར་དེ་ནི་མི་ཨང་གྲངས་དང་ཕོན་ནམ་བར་དང་ཁ་བྱང་དང་སོ་ཤལ་སེ་ཀྱུ་རི་ཊི་དང་ཨ་དྷར་ཀར་གྱི་ནམ་བར་དང་ཆ་ཚང་ཁོང་ཚོ་ལ་ཡོད་ཡོད་ག་རེད་བ། ཨོ་དེ་འདྲ་བྱེད་ཀྱི་ཡོད་རེད་ད། བསམ་བློ་ཡག་པོ་བཏང་ང་། ངའི་སྐད་ཆ་མགོ་ཚོས་ཀྱི་འདུག་མགོ་ཚོས་ཀྱི་མི་འདུག་ན་ཡང་བསྐྱར་བསྐྱར་མ་ནས་ཉན་རོགས། བསམ་བློ་བཏང་། ངའི་སྐད་ཆ་ཉན་ནས་གཅིག་པུ་འགྲིག་གི་ཡོད་མ་རེད། མི་མང་བསམ་བློ་བཏང་དགོས། བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་ད། མ་གཏོགས་འཛམ་བུ་གླིང་འདི་ནང་ལོགས་ལ་གང་ག་བྱུང་ཚར་རྒྱུ་རྐྱང་རྐྱང་རང་འཇགས་རང་འཇགས་བྱུང་གི་ཡོད་རེད། འདི་གསར་པ་ག་ཡི་ཀུ་ཅིག་བྱུང་གི་ཡོད་མ་རེད། ངས་འདི་ནས་མར་བཤད་ཡ་དེ་ཁྱོད་རང་ཚོ་ལ་དོ་སྣང་བྱེད་དོ་སྣང་བྱེད་གཅིག་པོ་ལབ་ཀྱི་ཡོད་རེད། འདི་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་ངས་འདི་རྗེས་ཞུ་ཡ་ཡིན། ཨོ་ཀེ། འདི་དང་མཉམ་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ང་རང་ཚོ་བོད་པ་རེད། ཨ་ནི་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་དེ་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་འདུག་བཟོས་བཞག་རྒྱུ་གི་གཅིག་རེད་ལབ་ནས་འགྲིག་གི་ཡོད་མ་རེད་ད། དེའི་ནང་ལོགས་ལ་ཡིན་ནའི་ང་ཚོ་གི་ཚགས་ཚུད་པོ་ཅིག་འཁྱེར་ཡོང་དགོས་སྐོར་ངས་ཐེངས་མང་པོ་བཤད་ཚར་ཡིན། ང་ཚོ་བོད་ནང་ལོགས་ལ་རྐྱང་རྐྱང་ལབ་ཀྱི་ཡོད་རེད། བོད་ནང་ལོགས་ཀྱི་བོད་མི་མང་། བོད་ནང་ལོགས་ཀྱི་གཞིས་ལུས་མི་མང་། བོད་ནང་ལོགས་ཀྱི་བོད་མི་མང་གི་སྐུ་ཚབ། བོད་ནང་ལོགས་ཀྱི་ཨ་ནི་བོད་མི་མང་དངོས་གནས་སྙིང་སྟོབས་ལ་ལས་ཀ་བྱེད་ཀྱི་ཡོད་རེད། དེའི་སྙིང་སྟོབས་ག་ཚོད་ཡོད་ན་རེད་མེད་ན་རེད། དེ་ཚོ་ལ་ཁོ་རང་ཚོ་རྒྱ་མི་གི་འོག་ལ་གནོན་ཤུགས་འོག་ལ་བསྡད་ཡོད་དུས་སྒང་ལ་ཁོ་རང་ཚོ་ལ་སྙིང་སྟོབས་ཡོད་མ་རེད་ངས་ལབ་གི་མ་རེད། ཁོ་རང་ཚོ་ལ་སྙིང་སྟོབས་ཡོད་དང་ཡོད། ཁོ་རང་ཚོ་ཕ་གི་ལ་གནས་བསྡད་ཡོད་རེད། ཡིན་ནའི་ཁོ་རང་ཚོ་གི་དོན་དག་ལ་གཅིག་ཕྱིའི་རྒྱལ་ཁབ་ལ་འདུག་ཨ། བཙན་བྱོལ་ནང་ལ་གཅིག་འདུག་ཨ་ལབ་ན་དེ་ཁྱོད་རང་ང་ཚོ་རེད། ཁྱོད་རང་ང་ཚོ་གི་ནང་ལོགས་ལ་ར། གཅིག་གིས་གཅིག་ལ་འབར་རྙོག་བརྒྱབ། གཉིས་ཀྱིས་གཉིས་ལ་འབར་རྙོག་བརྒྱབ། གཅིག་གིས་གཅིག་ལ་ཁ་བཙུམ། ཨ་ནི་ཁྲིམས་དང་སྒྲིག་གཞི་རྩ་བ་ཉིད་ནས་མེད་སྐྱོག་ཨ་ནི་ཡི་གེ་མགོ་སྒང་ལ་བསྡད་མཁན་དེ་ཚོ་ཡང་ཁྲིམས་དང་སྒྲིག་གཞི་དེ་ཁོ་རང་ཚོ་གནས་སྐབས་རིང་ལ་ཕན་ཐོགས་ཡ་དང་ཁོ་རང་ཚོ་ཕར་ཚུར་རྐུབ་བཀྱག་ལ་ཡར་ལངས་ཡ་ཆེད་དུ་གཅིག་པོ་ཕན་ཐོགས་ཡ་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་གི་བོད་མི་རིགས་ལབ་ཡ་དེ་ད་ག་རང་ལ་ནུབ་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཕྱོགས་གཅིག་ནས་རྙོག་དྲ་མང་པོ་ཡོད་རེད། རྙོག་དྲ་སེལ་གྱི་ཡོད་མ་རེད། རྙོག་དྲ་ག་བ་ག་ས་ལངས་ཡོང་གི་འདུག་ཨ། རྙོག་དྲ་སེལ་གྱི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་གི་ལོ་ཆུང་བ་དེ་ཚོ་བོད་པའི་སྤྱི་ཚོགས་ནང་ལ་དོ་སྣང་བྱེད་སྙིང་བྲོ་གི་ཡོད་མ་རེད། ག་ལབ་ན་རྒན་པ་དེ་ཚོ་ཁ་གདངས་སོང་ན་རྙོག་པ་རྐྱང་རྐྱང་རེད་འདུག་ལབ་ནས། ང་ཚོ་མིག་དཔེ་ཡག་པོ་ཞིག་སྟོན་ཐུབ་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ང་རང་ཚོ་གི་སྤུ་གུ་དེ་ཚོ་ཨ་ནི་གཞས་དང་ཞབས་བྲོ་འཁྲབ་དགོས་ན་ཨ་ནི་དེ་འཛོམས་ཁ་བྱས་པ་རེད། བོད་པའི་གི་རིག་གཞུང་ལ་ནི། དེ་མ་གཏོགས་བོད་པ་འཛོམས་ས་ལ་སླེབས་ཀྱི་ཡོད་མ་རེད། བོད་མི་སྒྲིག་འཛུགས་ལ་ཨ་ནི་ལྕགས་སྤྲེལ་ལག་དེ་སྒང་ལ་ཡང་རྟག་པར་རེ་ཞིག་བཤད་བསྡད་དགོས་དེ་དེ་ཆགས་གོ། གལ་སྲིད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་སྒང་ལ་ཚགས་ཚུད་པོ་ཡག་པོ་ཡོད་ན་ང་ཚོ་ལྕགས་སྤྲེལ་ལག་དེབ་སྤྲད་དེ་དཔེ་གལ་ཆེན་པོ་རེད་ད་ལབ་ལྕགས་སྤྲེལ་ལག་དེབ་སྒང་ལ་ཡང་ཀོན་ཊེན་ཊི་བཟོས་ནས་བཤད་བསྡད་དགོས་ཆགས་གོ་མ་རེད། སུ་དང་སུ་ཡིན་པ་ཡིན་ན་དེ་བར་འཛུལ་ཡོང་གི་རེད། ཧ་གོ་སོང་། སོ་སོ་མི་བདག་པོ་རྒྱག་དགོས་གོ། སོ་སོ་མི་བདག་པོ་མ་རྒྱག་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་ལྕགས་སྤྲེལ་ལག་དེབ་གལ་ཆེན་པོ་རེད། ཁྱོད་རང་སྤྲད་ཡིན་པས། ཁྱོད་རང་སྐད་འབོད་རྒྱག་ག་ཡོང་བ་ཡིན་པས་ལབ་དེ་ཚོ་ཁོང་ག་གནོན་ཤུགས་རེད། ཨ་ལས་དང་པོ་ཁྱོད་རང་ཚོ་གི་བྱེད་དགོས་ཡ་ལས་ཀ་དེ་ཡག་པོ་བྱས་ཡོད་ན་མི་ལྕགས་སྤྲེལ་ལག་དེབ་སྤྲད་དེ་དཔེ་གལ་ཆེན་པོ་རེད་ད་ལབ་ལབ་དགོས་ཀྱི་ཡོད་མ་རེད། ཚུར་སྤྲད་ག་སླེབས་ཀྱི་རེད། ད་ག་ནང་བཞིན་གྱི་ག་ལབ་དགོས་རེད། སྐད་འབོད་རྒྱག་དགོས་ཡ་ཅིག་འདུག་པ་ཡིན་ནའི་ཚུར་སླེབས་ཀྱི་རེད། སོ་སོ་གི་བོད་པ་ལ་བོད་པ་གི་སྦྱར་དགོས་ཡ་ཅིག་འདུག་ནའི་ཚུར་སླེབས་ཀྱི་རེད། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་གང་ག་ལ་ཕར་མཐོང་ཆུང་བྱས། སྨ་རེ་བབས། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་དེ་འདྲས་བྱས་པ་ཡིན་ན་ཨ་ནི་གཅིག་ལ་སེམས་ཤུགས་བཅག་གཉིས་ལ་སེམས་ཤུགས་བཅག་ཨ་ནི་རྙོག་དྲ་ལབ་དུས་སྒང་ལ་ཚང་མ་གི་སྡེབ་ཚོང་རྒྱག་ནས་རྙོག་དྲ་བཤད། ཨ་ནི་བདག་པོ་རྒྱག་རན་དུས་སྒང་ལ་ཨ་ནི་ཚང་མ་ལ་སོ་སོ་གི་སྒེར་དོན་དང་སོ་སོ་གི་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། སོ་སོ་གི་ང་རྒྱལ་དང་དེ་འདྲ་རྐྱང་རྐྱང་སྤུངས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། འོ་དེ་འདྲའི་བྱས་ནི་ང་ཚོ་སྤྱི་ཚོགས་དེ་ཧབ་སེ་འདུག་གི་ཡོད་མ་རེད། ཧ་གོ་སོང་། ཡ་གི་སྒང་ལ་མེ་ནེ་ཇར་འདྲ་བོ་ཅིག་ཡོད་བསམ་ནས་མེ་ནེ་ཇ་བྱས་པ་ཡིན་ནའི་མེ་ནེ་ཇ་དེ་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་། ག་ལབ་ན་ཡ་གི་སྒང་ནས་ཡིན་པ་ཡིན་ནའི་ཡག་པོ་བྱས་ནས་ཁྲིམས་དང་སྒྲིག་གཞི་བཟོ་དགོས་ཀྱི་ཡོད་རེད། མ་ནི་མ་ནི་བར་སྣང་གི་ནི་ཡིན་པ་ཡིན་ནའི་འདི་དང་ཁྲིམས་དང་སྒྲིག་གཞི་སྲུང་དགོས་ཀྱི་ཡོད་རེད། ད་ལྟ་བར་དུ་གྲོས་ཚོགས་ནང་གི་སྤྱི་འཐུས་དེ་ཚོ་ཕྱིའི་རྒྱལ་ཁབ་ལ་འགྲོ་འོང་ནས་གོ་སྐབས་ཅིག་རག་གི་འདུག་བསམ་ན་ག་བ་ག་ས་ལ་ཨང་ཀ་ཏིང་ཀ་བཙལ་བ་ནང་བཞིན་བྱས་ནས་ག་བ་ག་ས་ལ་མཆོང་འགྲོ་གི་ཡོད་ཡིན་ཙང་། ཨ་ནི་ཁོ་ཚོ་གི་སོ་སོ་གི་ཚོད་དེ་ཟིན་གྱི་མི་འདུག་རྐུབ་ལབ་ཤ་རེད་ཤག་མགོ་སླ་བོ་རེད་ཤག་ལབ་ལབ་དགོས་རྒྱུ་མཚན་འདི་རེད། བར་སྣང་གི་ལ་ཡོད་མཁན་དེ་ཚོ་གིས་སོ་སོ་གི་ཁྲིམས་དང་སྒྲིག་གཞི་དེ་བཟུང་། སོ་སོ་ཡ་བདེ་ཚུགས་པོ་བྱེད། དེ་ནས་མི་མང་ལ་ཡ་དེ་དང་དེ་གི་སྒང་ལ་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་བདག་པོ་སྤྲད་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། སྤྱི་ཚོགས་བདག་པོ་སྤྲད་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་སྤྱི་ཚོགས་ཧབ་སེ་མ་འདུག་དེ་འདྲས་བྱས་ནས་ར་ལངས་ཆ་ལངས་དེ་འདྲས་བྱས་ནས་འགྲོ་གི་ཡིན་བསམ་པ་ཡིན་ན་ཁྱེད་རང་ཚོ་སྤྱི་འཐུས་དང་གྲོས་ཚོགས་ཀྱི་རྐུབ་བཀྱག་དང་ཁྱེད་རང་ཚོ་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་རྒྱལ་རབས་བཟོ་གི་ཡིན་ན་ཁྱེད་རང་ཚོ་རྒྱལ་རབས་དེ་ག་རེ་རེད་ལབ་པ་ཡིན་ན་དེབ་ཅིག་རེད། དེབ་ཅིག་བྷ་ཡོ་གྷ་ར་ཕི་ཅིག་རེད། ཨ་ནི་ཚར་ཚར་བ་རེད། ཧ་གོ་སོང་ཨ། དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལེ་གེ་སི་སྐྱོང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། མི་ཐུག་ནས་བཞག་ནས་འགྲོ་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། བོད་ཀྱི་འཐབ་རྩོད་མ་ཐོབ་བར་དུ་ལབ་ཀྱི་ཡོད་རེད། བོད་ཀྱི་འཐབ་རྩོད་མ་ཐོབ་བར་དུ་དེ་བོད་ནང་ལོགས་ལ་ང་ཚོ་སླེབས་ཚར་ནས་དེ་སྒྲིག་གཞི་གི་སྒྲོམ་གཞི་དེ་ང་ཚོ་མར་བཏིང་ཐུབ་ཡག་གི་དཔག་ཚོད་ལ་ཡོད་པ་ཡིན་ནའི་ད་དུང་ཡིན་ནའི་ཕྱི་རྒྱལ་ཡོ་རོབ་ཁག་ལ་ང་ཚོ་དེ་གི་ཨེམ་བྷ་སི་རེད་ལབ་ནས་ང་ཚོ་གཞིས་ཆགས་ས་དང་གནས་ཆགས་ས་ཅིག་དགོས་ཀྱི་ཡོད་རེད་ད། དེ་གི་རྩ་བ་འདྲ་བོ་ཅིག་ཡིན་ན་རེད། གཞུང་འདྲ་བོ་ཅིག་ཡིན་ན་རེད། མ་རྩ་འདྲ་བོ་ཅིག་ཡིན་ན་རེད། དེ་ད་ལྟ་ཆགས་ཀྱི་ཡོད་རེད། ད་ལྟ་ནས་ཁྱོད་རང་ཚོ་གི་དེ་ལ་མཐོང་ཆུང་བཏང་། མི་མང་ལ་ཁྱད་གསོད་བྱས། མི་མང་ལ་ཞ་ར་མི་མང་ལབ། ད་ག་ནང་བཞིན་མི་མང་སྡུག་པོ་བཏང་། ཉིན་དང་མཚན་མ་དང་སྡུག་པོ་བཏང་། ཨ་ནི་ལྕགས་སྤྲེལ་ལག་དེབ་བསྡུ་དགོས་རེད་ལབ་དེ་སྒང་ལ་པེ་ཤ་བསྡུ་ཡ་གི་སྒང་ལ་དེ་བཤད་མང་པོ་བཤད། ཨ་ནི་པེ་ཤ་དེ་བསྡུ་རྐྱང་བྱས། ཨ་ནི་བོད་མི་མང་ལ་ཕན་ཅི་ཡང་མ་ཐོགས། བོད་མི་མང་གི་སྡུག་བསྔལ་དཀའ་ངལ་དེ་ཚོ་བདག་པོ་ཁོ་ར་རྒྱག་གི་མེད། སྤྱི་ཚོགས་ནང་གི་རྙོག་གླེང་དེ་ཚོ་གཙང་མ་ཁོ་ར་བཟོ་གི་མེད་ལབ་པ་ཡིན་ན། རྔམ་བརྗིད་ཅིག་རེད། དེ་ཐ་ལོ་འགྲོ་གི་རེད་ད། དེ་བསམ་བློ་ཡག་པོ་བཏང་རོགས་གྱིས། ཚང་མ་ལོ་ལ་ཡོད་ངེས། ཧ་གོ་སོང་ཨ། དེ་ཚང་མ་ལོ་ལ། ད་རིང་དེ་ལྷག་དཀར་རེད། ལྷག་དཀར་གྱི་ཉིན་མོ་ནི་ངས་ཁྱེད་རང་ཚོར་གོ་བ་དེ་བླུག་གི་ཡོད། དངོས་གནས་བྱས་ན་ང་ད་རིང་ལས་ཀ་གལ་ཆེན་པོ་ཁ་ཤས་ཤིག་ཡོད། ངས་གང་ག་ཀན་སེལ་བྱས་ནས་འདི་བཤད་དེ་དཔེ་གལ་ཆེན་པོ་མཐོང་སོང་། འདི་བྱས་ནས་ངས་བཤད་ཀྱི་ཡོད། ད་ག་རང་ཡིན། འདི་འགོ་ཚུགས་དགོས་ད། དེ་ཚོ་ངས་ཀྱིས་བཤད་བསྡད་ཀྱི་འདུག་ཨ། ང་ལ་ཡིད་ཆེས་མ་བྱས་ནས་ཁྱོད་རང་ཚོ་སོ་སོ་ལ་ཡིད་ཆེས་བྱས་ནས། སོ་སོ་གི་དོན་དག་ལ་རེད་ཨ། དེ་ང་ལ་ཕན་ས་རེད་ད། དེ་ག་རེ་ལ་ལབ་ཀྱི་འདུག་དེ་འགོ་ཚུགས་ད་བྱས་པ་ཡིན་ན་དེ་ང་རང་རང་ལ་ཕན་ས་རེད་བསམ་ནས། ངའི་སྤུ་གུ་ལ་ཕན་ས་རེད། ངའི་ནང་མི་ལ་ཕན་ས་རེད། ངའི་མ་འོངས་པ་ལ་ཕན་ས་རེད། ངའི་སྤྱི་ཚོགས་ལ་ཕན་ས་རེད། ང་རང་ཚོ་གི་བོད་པ་ལ་ཕན་ཐོགས་ས་རེད། ང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ས་རེད། ང་རང་ཚོ་གི་མ་འོངས་པ་ལ་ཕན་ཐོགས་ས་རེད་བསམ་ནས། བོད་ནང་གི་བོད་མི་མང་ལ་ཕན་ཐོགས་ས་རེད། དེ་འདྲའི་བསམ་བློ་བཏང་ནས་ཁྱེད་རང་ཚོ་ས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 ོ་ལ་དྲི་བ་ཅིག་བསྐུར་རོགས་བྱེད་ཨ་ལབ་ནས། ངས་བཤད་ཡ་དེ་ལ་ང་ལ་ཡིད་ཆེས་མ་བྱེད་ན་འགྲིག་གི་རེད། ང་སྨྱོན་པ་རེད། ང་ག་རེ་སྡུག་ཅག་རེད། ང་ཐང་པོ་ཡོད་མ་རེད། གང་ཡང་ཡོད་མ་རེད། ཡིན་ནའི་ཁྱེད་རང་ཐང་པོ་ཡོད་པས་ལས་ཅོ། ཁྱེད་རང་འགྲིག་གི་ཡོད་པས་ལས་ཅོ། ཁྱེད་རང་ད་ལྟ་ཟ་ཡ་ཟ་བཏུང་ཕྱིན་འགྲིག་ཅན་ཅན་འགྲིག་གི་འདུག་པས་ལས་ཅོ། བསམ་བློ་ཡག་པོ་བཏང་དགོས་རེད་ད། འོ་དེ་ཅིག་ཞུ་ཡ་ཡིན། ཨོ་ཀེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཤེར་གནང་ཨ། ཐུགས་རྗེ་གནང་།